ཚང་མ་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དུས་ཚོད་གཙོ་ཕྱི་ལོ་2024ལོའི་ཕྱི་ཟླ་11ཡང་ཚོད་གཙོ་ཚེས་22ཉིན་དེ་ལྟར་ར་ཤི་ཡ་དང་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་འགྲོ་གི་འདུག་ཉིད་དེ་སྐོར་ལ་ཨ་ནི་དེ་རིང་བརྙན་ཐུང་745དེ་གཅིག་གསན་ནས། དེ་ཕྱི་ཟླ་དེའི་མཉམ་དེང་དེ་དང་གཙོ་ད་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དེ་གི་མཉམ་དུ་ཡང་ད་ལྟའི་ཆར་སྤེལ་དང་གཙོ་ད་ཨི་ཟི་རལ་དང་ད་ལྟ་དེ་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འགྲོ་གི་འདུག་ཉིད་དེ་སྐོར་ལ་ཨ་ནི་ཡང་དེང་དེ་དང་ཐུང་ཐུང་ཅིག་བཤད་ན་སེམས། དེ་ཕྱི་ཟླ་ད་ལྟའི་ཆར་སྤེལ་དང་གཙོ་ད་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ད་ལྟའི་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་གང་ལྟར་ད་མདང་དགོང་དུ་ད་དེ་ཨ་རི་གི་སྲིད་འཛིན་དེ་ད་བའི་ཌེན་གྱི་ངོས་ནས་ད་ཕར་ད་ཅིག་ཡུཀ་རེན་ལ་དེ་ད་ཅིག་ཨ་རི་དེ་ད་ཅིག་མཚོན་ཆ་བེད་སྤྱོད་བྱས་དང་འབྲེལ་བའི་ཐོག་ནས་གང་ལྟར་བས་ད་ཅིག་ཆོག་མཆན་གལ་ཆེ་བོ་ཞེ་པོ་ཞིག་ད་ཅིག་སྤྲད་ཅིག་རེད། ཨ་ནི་ད་དེ་དེ་ད་ཆོག་མཆན་དེ་ད་ཅིག་སྤྲད་ཚར་རྗེས་ད་རང་ད་དེ་ཡུཀ་རེན་གྱི་ངོས་ནས་ཨ་ནི་ད་དེ་དེ་ད་ཨ་རི་གང་ལྟར་ད་ཅིག་མཚོན་ཆ་དེ་བེད་སྤྱོད་བྱས་རྗེས་ད་ར་ཤི་ཡའི་ས་ཁུལ་ནང་ད་བས་ད་ཅིག་གཏོར་སྐྱོན་ཞིག་བཏང་ཡོད། དེ་འདྲའི་གང་ལྟར་བས་གནས་ཚུལ་ཞིག་གང་ལྟར་ཅིག་དེ་ཚོ་ཨ་ནི་ད་དེ་འདྲའི་གང་ལྟར་བས་གནས་ཚུལ་ཙམ་མ་ཡིན་པ་ད་གང་ལྟར་དེ་དེ་ད་རྗེས་ད་རང་ད་ག་ཚོད་དེ་ད་ཡུཀ་རེན་གྱི་ངོས་ནས་ད་དབྱིན་ཇིའི་ངོས་ནས་ཕར་ད་ཅིག་ཡུཀ་རེན་ལ་བཏང་རྒྱུ་དེ་ད་ཅིག་ཐག་རིང་པོ་ལ་ཕེབས་ཐུབ་མཁན་དེ་ད་ཅིག་མཚོན་ཆ་ཚོ་གང་ལྟར་བེད་སྤྱོད་བྱས་རྗེས་མགོ་ནས་ཡང་ཕར་གང་ལྟར་ད་ཅིག་ར་ཤི་ཡའི་ས་ཁུལ་ནང་ད་ཅིག་གཏོར་སྐྱོན་བཏང་ཡོད། དེ་འདྲའི་གང་ལྟར་བས་གནས་ཚུལ་འདྲ་བོ་ཞིག་གང་ལྟར་མདང་དགོང་དུ་གང་ལྟར་ཅིག་ཐོན་འདུག་ད་དེ་རྡོག་རྡོག་གང་ལྟར་ད་མདང་དགོང་དུ་ང་ཚོ་ག་ཟེར་དེ་ད་ཡུཀ་རེན་དང་ཨ་ནི་ཡུཀ་རེན་ལ་དེ་རེད་ད་ཅིག་རྒྱབ་སྐྱོར་བྱེད་དེ་རེད་ད་ཅིག་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ངོས་ནས་ཨ་ནི་ད་གང་ལྟར་ཕར་ད་ཅིག་ར་ཤི་ཡ་ལ་གང་ལྟར་ཁ་གཏད་ཤུགས་ཆེ་བོ་ཞེ་པོ་ཞིག་ད་ཅིག་བཅག་གི་ཡོད་བཟོ་འདྲ། ཡང་མ་གང་ལྟར་ཕར་ད་ཅིག་ར་ཤི་ཡ་ལ་གང་ལྟར་ཅིག་དཀའ་ངལ་ཤུགས་ཆེ་བོ་ཞེ་པོ་ཞིག་སྤྲད་ཀྱི་ཡོད། དེ་རེད་གང་ལྟར་བས་ད་ཅིག་གལ་ཆེ་གི་གནས་ཚུལ་ཡང་མ་དེ་རེད་གང་ལྟར་བས་ད་ཅིག་ཛ་དྲག་གི་གནས་ཚུལ་མང་པོ་ཞེ་པོ་ཞིག་མདང་དགོང་ད་གང་ལྟར་མགོ་ནས་མགོ་ནས་གང་ལྟར་ཡོང་ཡ་འདྲ་བོ་ཞིག་གང་ལྟར་ཅིག་ཆགས་དེ་རུ་འོ་དེ་འདྲའི་གང་ལྟར་བས་ད་ཅིག་གནས་སྟངས་ཅིག་ལ་གཞིགས་བྱས་ད་དེ་འདྲ་མདང་དགོང་ད་གང་ལྟར་ཅིག་མི་མང་པོ་གང་ལྟར་ཅིག་བསམ་ཚུལ་བཟོ་འདྲ་ཡང་མ་མི་མང་པོ་གང་ལྟར་བས་ད་ཅིག་ཚོད་དཔག་འདྲ་བོ་དེ་ག་རེ་ད་དེ་གང་ལྟར་ད་གང་ལྟར་མདང་དགོང་ད་དེ་ཡུཀ་རེན་དང་དེ་འདྲ་ནུབ་ཕྱོགས་རྒྱལ་ཁབ་བྱེད་སྟངས་དེ་ལ་གཞིགས་བྱས་ར་ཤི་ཡ་གང་ལྟར་བས་ད་ཅིག་ཁས་ལེན་ག་རེ་ཅིག་སློག་དགོས་རེད། ཡང་མ་གང་ལྟར་ར་ཤི་ཡ་གང་ལྟར་བས་ད་ཅིག་ཡ་ལན་ག་རེ་འདྲ་བོ་ཅིག་སྤྲད་ཀྱི་རེད་ལབ་མཁན་དེ་འདྲའི་གང་ལྟར་བས་ད་ཅིག་བསམ་ཚུལ་བཟོ་འདྲ་ཨ་ནི་དེ་འདྲའི་གང་ལྟར་བས་ད་ཅིག་ཁ་ལོ་ད་ཚོད་དཔག་སོགས་མང་པོ་ཞེ་པོ་ཞིག་མདང་དགོང་དུ་གང་ལྟར་ཅིག་ཡོང་དེ་རུ་བ་འོ་དེ་འདྲ་ཡོང་བ་ནང་དེ་ད་གང་ལྟར་ད་འདི་ད་ར་ཤི་ཡ་ད་ཁས་ལེན་འདྲ་བོ་དེ་ཡིན་ན་གང་ལྟར་ད་ར་ཤི་ཡ་གང་ལྟར་ད་ཅིག་ཡ་ལན་དེ་ད་དེ་འདྲ་མདང་དགོང་དེ་དང་ཚོ་སྤྱི་ཟླ་11དེ་འདྲ་ཚེས་21གི་ཉིན་ཚོ་ལ་ཨ་ནི་ད་གང་ལྟར་བས་ད་ཅིག་སྤྲད་ཚར་རེད་བཟོ་འདྲ། ཡང་མ་གང་ལྟར་ད་དེ་དེ་འདྲ་ཡ་ལན་དེ་གང་ལྟར་སློག་ཚར་རེད་ཡོད། དེ་འདྲ་གང་ལྟར་བས་གནས་ཚུལ་ཅིག་ཐོན་ཏེ། ཨ་ནི་ད་དེ་དེ་དང་ཚོ་ཡ་ལན་དེ་སློག་སྟངས་དེ་ད་གང་ལྟར་མདང་དགོང་དེ་དང་ཚོ་སྤྱི་ཟླ་11དེ་འདྲ་ཚེས་21གི་ཉིན་སུ་ལ་ད་ཡུཀ་རེན་ལྷོ་ཤར་ཕྱོགས་ལ་ཡོད་དེ་ཡུཀ་རེན་གྱི་ས་ཁུལ་དེ་འདྲ་དེ་ནི་པུ་རོ་གི་ནང་ལ་ད་ར་ཤི་ཡའི་ངོས་ནས་གང་ལྟར་ད་ཅིག་མཚོན་ཆ་ཞེད་སྣང་ཚ་བོ་ཞེ་པོ་ཞིག་ད་གཡུག་ཚར་ཡོད། དེ་འདྲ་གང་ལྟར་བས་གནས་ཚུལ་ཞིག་གང་ལྟར་ཅིག་ཐོན་འདུག་ཨ་ནི་ད་དེ་དེ་དང་ཚོ་མཚོན་ཆ་དེ་ད་གང་ལྟར་ད་ལི་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་རྗེས་ཨ་ནི་ད་ལྟ་བར་དུ་གང་ལྟར་ཅིག་བེད་སྤྱོད་བྱེད་མྱོང་མེད་རྒྱུ་དེ་འདྲ་གང་ལྟར་བས་ད་ཅིག་མཚོན་ཆ་ཨ་ནི་དེ་འདྲ་གང་ལྟར་བས་ད་ཅིག་མཚོན་ཆ་ཞེད་སྣང་ཚ་བོ་ཞིག་ཡིན་པའི་དེ་འདྲ་གང་ལྟར་བས་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་ཐོན་ཏེ། ད་དེ་ཡང་ང་ཚོ་ཁ་གསལ་དེ་ད་མདང་དགོང་དེ་འདྲ་ར་ཤི་ཡའི་ངོས་ནས་ཨ་ནི་དེ་གི་མཚོན་ཆ་དེ་འདྲ་ཅིག་བས་ད་ཡུཀ་རེན་གྱི་ས་ཁུལ་ནས་ད་གང་ལྟར་དང་པོ་གཡུག་ཚར་རེ་རྗེས་ལ་ད་ཡུཀ་རེན་གཞུང་གི་གང་ལྟར་བས་ད་ཅིག་དེ་གི་མཚོན་ཆ་དང་ད་བས་ད་འགྲེལ་བརྗོད་ཀྱི་བཟོ་འདྲ་ཡང་མ་དེ་གི་མཚོན་ཆ་དང་ད་བས་ད་ཅིག་གསལ་བཤད་འདྲ་བོ་དེ་ག་རེ་ད་དེ་གང་ལྟར་ད་མདང་དགོང་དེ་འདྲ་ར་ཤི་ཡའི་ངོས་ནས་ད་ང་ཚོ་ཁ་གསལ་དེ་ད་གླིང་ཕྲན་གཅིག་ནས་གླིང་ཕྲན་གཅིག་ལ་གླིང་ཕྲན་གཞན་མ་ཅིག་ལ་འཕུར་ཐུབ་མཁན་དེ་རིགས་གང་ལྟར་མཚོན་ཆ་དེ་ར་ཡོད་རེད་བ། འོ་དེ་འདྲ་གི་མཚོན་ཆ་གང་ལྟར་བས་ཡུཀ་རེན་ནང་ལ་གཡུག་བཞག་ལ་དེ་རིགས་གང་ལྟར་བས་ད་ཅིག་གསལ་བསྒྲགས་བཟོ་འདྲ་ཨ་ནི་དེ་རིགས་གང་ལྟར་བས་ད་ཅིག་གསལ་བཤད་འདྲ་བོ་ཞིག་གང་ལྟར་ཅིག་བྱེད་བསྡད་འདུག་ད་དེ་ཡང་ང་ཚོ་ཁ་གསལ་དེ་དེ་འདྲ་དེ་གླིང་ཕྲན་གཅིག་ནས་གླིང་ཕྲན་གཅིག་ལ་འཕུར་ཐུབ་མཁན་ད་ང་ཚོ་མཚོན་ཆ་དེ་མིང་ལ་ད་དབྱིན་ཇིའི་སྐད་ནས་ཤོད་ན་ICBM ལབ་ཀྱི་འདུག ICBM ལབ་སུ་ད་འདིར་ད། Intercontinental Ballistic Missile། Intercontinental Ballistic Missile ལབ་སྐབས་སུ་གླིང་ཕྲན་གཅིག་ནས་གླིང་ཕྲན་གཅིག་ལ་འཕུར་ཐུབ་མཁན་གྱི་མཚོན་ཆ་ཨ་ནི་འཕུར་ཐུབ་པ་ཙམ་མ་ཡིན་པ་དེ་གི་མཚོན་ཆ་དེ་ངོས་ནས་ད་དཔེ་དེ་མཚོན་ཆ་ཞེད་སྣང་ཚ་བོ་ཞེ་པོ་འཁུར་ཡ་ཙང་ཨ་ནི་མཚོན་ཆ་ཞེད་སྣང་ཚ་བོ་མ་ཡིན་པ་གང་ལྟར་དཔེ་དེ་རྡུལ་ཕྲན་མཚོན་ཆ་ཡང་གང་ལྟར་ད་དེ་གི་གང་ལྟར་ད་ཅིག་མཚོན་ཆ་དེ་གི་འཁུར་ཐུབ་ཡ་གང་ལྟར་ད་ཅིག་འཁུར་ཐུབ་ཡ་གང་ལྟར་ནུས་པ་ཡོད་རྒྱུ་དེ་གང་ལྟར་དཔེ་ད་ཅིག་མཚོན་ཆ་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་ཨ་ནི་ད་དེ་ཚོ་ཁ་གསལ་དེ་ད་ལྟ་གླིང་ཕྲན་གཅིག་ནས་གླིང་ཕྲན་གཅིག་ལ་འཕུར་ཐུབ་ཡ་མཚོན་ཆ་ལབ་ཡ་སྐབས་སུ་ཡང་མི་ཁ་ཤས་ཁོ་མགོ་ཚོས་མདོག་ཁ་པོ་མ་རེད་བ། འོ་དེར་སོང་ད་ལྟ་རྡོག་རྡོག་གླིང་ཕྲན་གཅིག་ནས་གླིང་ཕྲན་གཞན་པ་ཅིག་སླེབས་སྐབས་སུ་ཨེ་ཤེ་ཡ་ནས་ཨ་རི་ལ་འཕུར་ཐུབ་མཁན་གྱི་མཚོན་ཆ། ཡང་མིན་ན་ཡུ་རོབ་ནས་ཨ་ཧྥེ་རི་ཀ་ལ་འཕུར་ཐུབ་མཁན་གྱི་མཚོན་ཆ་རེད་བ། འོ་དེ་འདྲ་གི་མཚོན་ཆ་ཚོ་མིང་ལ་ད་ང་ཚོ་གླིང་ཕྲན་གཅིག་ནས་གླིང་ཕྲན་གཅིག་ལ་འཕུར་ཐུབ་མཁན་ག་ད་མཚོན་ཆ་འདྲ་བོ་ཞིག་གང་ལྟར་ཅིག་ལབ་ཡོད་རེད་བ། འོ་དེ་འདྲ་གི་མཚོན་ཆ་ད་དེ་འདྲ་ག་ད་ལི་ད་ར་ཤི་ཡ་ཡུཀ་རེན་གྱི་དམག་ནང་ལ་ར་ཤི་ཡ་ནས་ད་གང་ལྟར་མདང་དགོང་དང་པོ་གང་ལྟར་བས་ད་ཅིག་ བེད་སྤྱོད་བྱས་ལ་འདི་འདྲ་གང་ལྟར་བས་ད་ཅིག་གསལ་བསྒྲགས་བཟོ་ར་ཨ་ནི་འདི་འདྲ་གི་གསལ་བཤད་ནི་ད་ཅིག་ཡུཀ་རེན་ངོས་ནས་གང་ལྟར་ཅིག་བྱེད་དེ་ཨ་ནི་ཡུཀ་རེན་ངོས་ནས་དེ་འདྲ་གང་ལྟར་བས་ད་ཅིག་གསལ་བཤད་བྱས་ཙམ་མ་ཡིན་པ་ད་གང་ལྟར་མདང་དགོང་དང་དུ་ད་ཅིག་རྒྱལ་སྤྱིའི་གི་གསར་ཁང་མང་པོ་ནས་གང་ལྟར་དེའི་སྐོར་ལ་འདི་རེད་ད་གནས་ཚུལ་ཐོན་སོང་ར། གནས་ཚུལ་ཐོན་ཙམ་མ་ཡིན་པ་གང་ལྟར་དེའི་སྒང་ལ་གང་ལྟར་བས་ད་ཅིག་གླེང་སློང་སོང་ར། ཨ་ནི་དེའི་སྒང་ལ་གང་ལྟར་བས་ད་ཅིག་ཉམས་ཞིབ་བྱེད་ཡག་ད་མང་པོ་ཞེ་པོ་ཅིག་གང་ལྟར་ཅིག་ཡོང་དེ་རེད། ད་དེ་གང་ལྟར་ཁ་དེ་ཉམས་ཞིབ་བྱས་ད་གང་ལྟར་དེའི་གི་མཚོན་ཆ་དེ་ད་གང་ལྟར་བས་དེ་མདང་དགོང་དང་པོ་རུ་གང་ལྟར་བེད་སྤྱོད་བྱས་རོགས་འོ་དེ་འདྲའི་གང་ལྟར་བས་ད་གནས་སྟངས་ཛ་དྲག་པོ་ཅིག་ལ་གཞིགས་བྱས་ཨ་ནི་མདང་དགོང་ད་གང་ལྟར་དེའི་སྒང་ལ་ཞེ་པོ་ཅིག་ད་བས་ད་གླེང་སློང་བྱས་འདྲ་བོ་ཅིག་གང་ལྟར་ཅིག་ཡོང་བསྡད་འདུག་ད་ཡིན་ནའང་དུ་ག་ཟེར་དེ་ད་ལྟ་མདང་དགོང་དེ་འདྲ་ར་ཤི་ཡའི་གཡུག་རྒྱུ་གང་ལྟར་ད་མཚོན་ཆ་དེ་ད་ལྟ་ཡུཀ་རེན་གྱི་གང་ལྟར་དེ་ད་ཅིག་གླིང་ཕྲན་ཅིག་ནས་གླིང་ཕྲན་ཅིག་ལ་ཕེབས་ཐུབ་ཡག་གང་ལྟར་མཚོན་ཆ་ཅིག་ཡིན་པ་གང་ལྟར་བས་གསལ་བཤད་བྱེད་ཀྱི་ནས་དེ་འདྲ་ཨ་རི་གི་ངོས་ནས་ཨ་ནི་ཡང་དེ་འདྲ་གི་མཚོན་ཆ་ཅིག་མིན་པའི་ཡང་བས་གང་ལྟར་ཅིག་འགྲེལ་བཤད་འདྲ་བོ་ཅིག་གང་ལྟར་ཅིག་བྱེད་འདུག་ད་དེ་ཡང་ཚོ་དེ་ཨ་རི་གི་ལབ་ན་ད་དེ་དང་དེ་གི་མཚོན་ཆ་དང་ཚོ་ཁ་དེ་གི་མཚོན་ཆ་དེ་ད་ཅིག་ཡུཀ་རེན་གྱི་ལབ་པ་ནང་ད་གི་གང་ལྟར་ཏིག་ད་ཐག་རིང་པོ་ལ་ཕེབས་ཐུབ་མཁན་བཟོ་འདྲ་ཡང་མ་ཏིག་ད་ཅིག་མཚོན་ཆ་གཞན་རང་ཚོ་ཁུར་ཐུབ་མཁན་དེ་རང་ད་བས་ད་ཅིག་མཚོན་ཆ་རུ་ཆགས་ཀྱི་ཡོད་ས་རེད། ད་ཡིན་ན་གང་ལྟར་དེ་ཡུཀ་རེན་གྱི་ལབ་པ་ནང་ད་གི་གླིང་ཕྲན་གཅིག་ནི་གླིང་ཕྲན་གཅིག་ལ་ཕེབས་ཐུབ་མཁན་དེ་རིགས་གང་ལྟར་ད་ཅིག་མཚོན་ཆ་དེར་གལ་མ་ཡིན་པ་ད་དེ་ལས་ལྡོག་སྟེ་གང་ལྟར་ད་ཏིག་ད་ང་ཚོ་ཁ་ལ་ད་དེ་ཏིག་ཐག་ཐུང་ང་དེ་ཡིན་པའི་དེ་རིགས་གང་ལྟར་བས་འགྲེལ་བརྗོད་དེ་ད་ཨ་རི་ངོས་ནས་གང་ལྟར་ཅིག་བྱེད་འདུག་ད་དེ་ང་ཚོ་ཁ་ཟེར་དེ་ད་གླིང་ཕྲན་གཅིག་ནས་གླིང་ཕྲན་གཅིག་ལ་ཕེབས་ཐུབ་མཁན་གྱི་མཚོན་ཆ་དེ་ལ་ཡང་ང་ཚོ་ཕེབས་ཁ་ཟེར་དེ་ཐག་རིང་ཐུང་གི་ཁྱད་པར་འདུག་ད་ཐག་རིང་ཤོས་དེ་གླིང་ཕྲན་གཅིག་ལ་གླིང་ཕྲན་གཅིག་ལ་ཕེབས་ཐུབ་མཁན་དཔེར་ན་ང་ཚོ་ཁ་ཟེར་དེ་ཀི་ལོ་མི་ཊར་3000་ནི་ཨ་ནི་5000་བར་དེ་ད་གང་ལྟར་ཐག་རིང་ང་དེ་གང་ལྟར་ཅིག་ཆེད་དོན་དེ་ད་ཏིག་ཐག་ཐུང་ང་དེ་ཀི་ལོ་མི་ཊར་1300་ཟེར་ན་གང་ལྟར་ད་3000་ཙམ་ཕེབས་ཐུབ་མཁན་དེ་ཐག་ཐུང་ང་ཅིག་གང་ལྟར་ཆགས་རེད་བ། འོ་དེ་འདྲ་སོང་ད་མདང་དགོང་ད་ལྟ་ར་ཤི་ཡའི་གཡུག་རྒྱུ་དེ་ཕལ་ཆེར་ད་ཀི་ལོ་མི་ཊར་1300་ནི་ཨ་ནི་3000་བར་གྱི་དེ་རིགས་གང་ལྟར་བས་ད་ཅིག་མཚོན་ཆ་དེ་ཡིན་པའི་དེ་རིགས་གང་ལྟར་འགྲེལ་བརྗོད་ད་ལྟ་ཨ་རི་ངོས་ནས་གང་ལྟར་ཅིག་བྱེད་དེ་ད་དེ་ང་ཚོ་ཁ་ཟེར་དེ་ཧེ་ད་ཏིག་ཟེར་ད་ཐག་ཐུང་བ་དེ་ཐག་ཐུང་བ་དེ་མིང་ལ་ཨིན་ཇི་སྐད་མ་སོང་ན་ intermediate ཁ་ཟེར་ང་ཚོ་དེ་range ballistic missile ལ་ཡོད་དོ། Intermediate range ballistic missile ལ་ཡོད་དེ་ཐག་ཐུང་བ་ཐག་ཐུང་བ་བྱ་རུ་བ། འོ་དེར་སོང་ད་རྡོག་རྡོག་གང་ལྟར་མདང་དགོང་ད་ལྟ་ར་ཤི་ཡའི་གཡུག་རྒྱུ་དེ་གང་ལྟར་དེ་འདྲ་གི་མཚོན་ཆ་ཞིག་ཡིན་པས་ད་ལྟ་ཨ་རི་ངོས་ནས་དེ་འདྲ་གང་ལྟར་བས་ད་ཅིག་འགྲེལ་བརྗོད་འདྲ་བོ་ཅིག་བྱེད་དེ་ཡོད། ད་གང་ལྟར་མདང་དགོང་ནང་ཚོ་ཁ་ཟེར་དེ་ད་ལྟ་ར་ཤི་ཡའི་གཡུག་རྒྱུ་གི་མཚོན་ཆ་དེ་སྒང་ལ་ད་ལྟ་ཡུཀ་རེན་གང་ལྟར་བས་ད་ཅིག་ད་ཅིག་ཁ་ལ་ད་ཅིག་འགྲེལ་བརྗོད་བྱས་སོང་ར། ཨ་ནི་ཡུཀ་རེན་ཙམ་མ་ཡིན་པ་གང་ལྟར་ཨ་རི་ཁྱེད་ན་འགྲེལ་བརྗོད་བྱས། ཨ་ནི་ཨ་རི་ཙམ་མ་ཡིན་པ་ད་གང་ལྟར་གསར་ཁང་མང་པོ་ཨ་ནི་ད་གང་ལྟར་ཅིག་གནས་ཚུལ་དབྱེ་ཞིབ་པ་མང་པོ་གང་ལྟར་དེ་སྒང་ལ་ད་བས་འགྲེལ་བརྗོད་དང་དེ་རིགས་གང་ལྟར་བས་ད་ཅིག་ཉམས་ཞིབ་སོགས་མང་པོ་ཞེ་པོ་གང་ལྟར་བྱེད་ཀྱི་ཡོད་དེ་ནི་ད་གང་ལྟར་མཐའ་མ་དེ་ལ་ཨ་ནི་དེ་གི་མཚོན་ཆ་དེ་ཡང་སྙིང་མཚོན་ཆ་ག་འདྲ་ཅིག་རེད། ཨ་ནི་དེ་གི་མཚོན་ཆ་དེ་ཡང་སྙིང་ག་ཚོད་ཞེད་སྣང་ཚ་བོ་ཡོད་དམ་མེད་དེ་ད་མཐའ་མ་ད་གང་ལྟར་ད་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་ཁོ་རང་གང་ལྟར་མ་ད་བརྙན་ཐུང་ནང་ལ་འཐེན་བྱས་ཨ་ནི་ད་འགྲེལ་བརྗོད་འདྲ་བོ་ཞིག་གང་ལྟར་ཅིག་བྱས་ཤག་ད་དེ་དང་ཚོ་ད་ལྟ་དེ་པུ་ཏིན་གྱི་ལབ་ཡ་བྱས་ན་ཨ་ནི་དེ་གི་མཚོན་ཆ་དེ་ད་ལྟ་ཨ་རི་གི་ལབ་པ་ནང་དེ་ག་ཏིས་དང་ད་ཐག་ཐུང་ང་ཕེབས་ཐུབ་ཡ་ག་ད་དེ་གི་མཚོན་ཆ་དེ་ཡིན་པའི་དེར་གང་ལྟར་བས་འགྲེལ་བརྗོད་དེ་འདྲ་གང་ལྟར་པུ་ཏིན་གྱི་ནས་གང་ལྟར་ཅིག་བྱེད་རུ་ད་དེ་ཡང་རྡོག་རྡོག་གང་ལྟར་ད་ཨ་རི་གི་ལབ་པ་ནང་དེ་གི་རེད་ལབ་ཡ་ཤུགས་ལ་ཡང་བས་དེ་ད་ལྟ་ཨ་རི་གི་ལབ་པ་ནང་དེ་གང་ལྟར་ད་ཅིག་ད་ཨིན་ཊར་མི་ཌི་ཡེཊ་ལབ་མཁན་གྱི་ད་མཚོན་ཆ་གི་ཐག་རིང་ཐུང་འཕུར་ཚད་ཨ་ནི་དེ་ཙམ་མ་གང་ལྟར་དེ་མཚོན་ཆ་དེ་འཁུར་ཚད་དང་མཚོན་ཆ་དེ་གང་ལྟར་བས་ད་ཅིག་མཚོན་ཆ་འཁུར་ཚད་ནུས་པ་རེད་བ། འོ་དེ་ཚོ་ཡང་གཅིག་པ་གཅིག་རྐྱང་རེད་ཟེར་ད་པུ་ཏིན་གྱིས་ལབ་ཀྱི་ཡོད་མ། ད་ཡིན་ན་པུ་ཏིན་ལབ་ཡ་བྱས་ན་རྡོག་རྡོག་གང་ལྟར་ཐག་རིང་ཐུང་གི་ཁྱད་པར་ཅིག་རེད་བ། འོ་དེ་གང་ལྟར་ཨ་རི་གང་ལྟར་བཤད་རྒྱུ་འདྲ་བོ་ཅིག་རེད་འདུག་དེ་འདྲ་གང་ལྟར་བས་འགྲེལ་བརྗོད་བྱས་སོང་ར། ཨ་ནི་དེ་གི་མཉམ་དུ་ད་མགྱོགས་ཚད་སྒང་ལ་ཨ་ནི་དེ་གི་མཚོན་ཆ་དེ་ཧའི་པར་སོ་ནིག་མི་སའིལ་ཡིན་ལབ། ད་ཧའི་པར་སོ་ནིག་མི་སའིལ་ལབ་ཡ་སྐབས་སུ་ད་མདང་དགོང་དེ་ད་ངས་བརྙན་ཐུང་ནང་ལབ་ཡིན་པ། ད་དེ་རྒྱ་གར་ངས་དེ་རིང་གང་ལྟར་མཚོན་ཆ་ཅིག་ཟེར་བྱས་ལབ་པ། འོ་དེ་འདྲའི་གང་ལྟར་རིགས་རེད་ལབ། ད་དེ་གི་ད་དེ་མདང་དགོང་ད་ར་ཤི་ཡའི་གཡུག་རྒྱུ་ད་རྡོག་རྡོག་གང་ལྟར་ད་ཅིག་ intermediate range hypersonic མཚོན་ཆ་ཡིན་ལབ་རོ། འོ་དེར་སོང་ཙང་ཨ་ནི་དེ་གི་མཚོན་ཆ་དེ་ད་སྤྱིར་བཏང་ད་དེ་ཡུཀ་རེན་དང་ད་ཨ་རི་ཚང་མས་འགྲེལ་བཤད་རྒྱག་པ་ནང་དེ་གང་ལྟར་ད་ཅིག་གླིང་ཕྲན་གཅིག་ནས་གླིང་ཕྲན་གཅིག་ལ་ཕེབས་ཐུབ་ཡ་གང་ལྟར་ད་དེ་ཐག་ཐུང་བ་དེ་ཡིན་པའི་དེར་གང་ལྟར་བས་ད་ཅིག་དེ་འདྲའི་གང་ལྟར་ད་ཅིག་དེ་འདྲའི་གི་ག་ལ་ད་ཅིག་ཏང་ཚོ་ནང་ལོགས་ལ་དེ་གི་མཚོན་ཆ་དེ་གང་ལྟར་རིགས་ནང་ལ་ཚུད་ཀྱི་ཡོད་དེ། ད་གང་ལྟར་མདང་དགོང་ད་ལྟ་ར་ཤི་ཡའི་གཡུག་རྒྱུ་དེ་ནུས་པ་དང་མགྱོགས་ཚད་གང་ནས་རྦད་དེ་ད་མཚོན་ཆ་གསར་བ་ཡིན་ལབ་པ་རེད། རྡོག་རྡོག་བཤད་ན་དེ་གི་མཚོན་ཆ་དེ་རྡོག་རྡོག་ད་ལྟ་བར་དུ་ར་ཤི་ཡ་ལ་མ་གཏོགས་རྒྱལ་ཁབ་གཞན་པ་ལ་མེད་པའི་དེ་འདྲའི་སྐད་ཆ་ད་ལྟ་མདང་དགོང་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་བཤད་ཡོད་རེད། ད་དེ་ཡང་དཔེར་ན་ང་ཚོ་ག་ཟེར་དེ་ད་ལྟ་མདང་དགོང་ད་ལྟ་ར་ཤི་ཡའི་གཡུག་རྒྱུ་གི་མཚོན་ཆ་དེ་གི་མགྱོགས་ཚད་དེ་ད་ཨིན་ཇི་སྐད་དུ་མ་སོང་ན་སེ་ཀན་ཡིན་མ་སོང་བོད་སྐད་བཤད་ན་མེའོ་ལབ་དགོས་རེད་བ། ད་གང་ལྟར་སེ་ཀན་གཅིག་གི་ནང་ལ་ཀི་ལོ་མི་ཊར་གཉིས་གསུམ་དེ་ར་དེ་གི་འཕུར་ཐུབ་ཀྱི་ཡོད་རེད་བ། རེད་བ། དེ་འཕུར་ཐུབ་ཡ་ཙམ་མ་ཡིན་པ་ཨ་ནི་དེ་གི་མཚོན་ཆ་དེ་ངས་ད་རྡོག་རྡོག་བཤད་ན་ད་ལྟ་དེ་ལ་ད་འཛམ་གླིང་ནང་ལ་ཨ་ནི་དེ་གི་མཚོན་ཆ་དེ་བཀག་ཐུབ་མཁན་གྱི་མཚོན་ཆ་བཀག་མཁན་མ་ལག་རྐང་ཞིག་ཡོད་མ་རེད་ལབ་རེད། ད་དཔེར་ན་ད་ང་ཚོ་སྤྱིར་བཏང་ད་ཨ་རི་དེ་ཚོ་ལ་ཆ་མཚོན་པ་ན་ཨ་ནི་དེ་གི་མཚོན་ཆ་བཀག་ག་ལ་ད་ང་ཚོ་སྤྱིར་བཏང་མཚོན་ཆ་བཀག་མཁན་གྱི་མ་ལག་ཡར་ཐོན་ཆེ་བོ་མང་པོ་ཞེ་པོ་ཞིག་ཨ་རི་ལ་ཡོད་རེད་བ། དཔེར་ན་ང་ཚོ་འདི་ག་རེ་ཟེར་དེ་པེ་ཊྲི་ཡོཊ་སི་སི་ཊམ་འགྲོ། ཐཱཌ་སི་སི་ཊམ། ནེ་སམ་སི་སི་ཊམ་ལ་དེར་གང་ལྟར་མཚོན་ཆ་བཀག་མཁན་གྱི་མ་ལག་གལ་ཆེ་བོ་དང་མ་ལག་གཞན་སྣ་ཚོ་མང་པོ་ཞེ་པོ་ཞིག་ཡོད་རེད། ད་དེ་ཚོ་ཚང་མ་ དེ་ཚོ་ཚང་མ་གཅིག་གིས་གང་ལྟར་ད་དེ་དང་པོ་ད་ལྟ་ར་ཤི་ཡ་གཡུག་རྒྱུ་དེ་བཀག་ཐུབ་ཀྱི་ཡོད་མ་རེད། ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་ལྟ་ག་ཚོད་ལ་ཨ་ནི་དེ་གི་མཚོན་ཆ་དེ་ཞེ་པོ་ཡར་ལྡན་ཆེ་བོ་ཨ་ནི་ཞེ་པོ་གང་ལྟར་ད་ག་ལོ་ད་ཅིག་དམིགས་བསལ་བ་ཅིག་ཡིན་པ་དེ་རེད། གང་ལྟར་བས་གསལ་བཤད་ཨ་ནི་དེ་རིགས་ཀྱི་འགྲེལ་བརྗོད་དེ་ད་ཅིག་པུ་ཏིན་གྱིས་ནས་གང་ལྟར་ཅིག་བྱེད་དེ་རུ། ཨ་ནི་ད་ག་ས་དེ་ག་ས་ཨ་ད་དང་པོ་དེ་ད་ར་ཤི་ཡ་གཡུག་རྒྱུ་མཚོན་ཆ་དེ་གང་ལྟར་ད་ཅིག་མགྱོགས་པོ་དང་ཨ་ནི་དེ་འདྲས་ཀྱི་ད་ནུས་པ་ཡོད་པ་ཙམ་མ་ཡིན་པ་ད་གང་ལྟར་དེ་གི་མཚོན་ཆ་དེ་ངས་ནས་ད་གང་ལྟར་རྡུལ་ཕྲན་མཚོན་ཆ་གང་ལྟར་འཁུར་ཐུབ་པའི་གང་ལྟར་ད་ནུས་པ་ཡོད་རྒྱུ་དེ་གང་ལྟར་ཅིག་མཚོན་ཆ་ཅིག་ཡིན་པའི་གང་ལྟར་ད་པུ་ཏིན་གྱིས་ནས་འགྲེལ་བརྗོད་འདྲ་བོ་ཅིག་བྱེད་དེ། ཨ་ནི་དེ་མི་འདུག་ག་ཟེར་དེ་དེ་ལྟ་དང་པོ་དེ་འདྲ་ར་ཤི་ཡ་གཡུག་རྒྱུ་གང་ལྟར་མཚོན་ཆ་དེ་འདྲ་ཅིག་གསར་པ་བཟོ་འདྲ་ཡིན་པ་གང་ལྟར་ཅིག་པུ་ཏིན་གྱིས་འགྲེལ་བརྗོད་བྱས་ཙམ་མ་ཡིན་པ་ད་གང་ལྟར་ཨ་རི་གིས་ནས་ད་གང་ལྟར་དེ་གི་མཚོན་ཆ་དེ་ད་གསར་པ་བཟོ་འདྲ་ཡིན་པའི་དེ་གང་ལྟར་བས་ད་ཅིག་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་ཕྱིར་བལྟས་ན་གང་ལྟར་དེ་གི་མཚོན་ཆ་དེ་གསར་པ་དང་དེ་ལ་བར་ན་ནུས་པ་ཞེ་པོ་ཞིག་ད་གང་ལྟར་དེ་གི་མཚོན་ཆ་དེ་ཡང་བས་དེ་ཞེ་པོ་ཞིག་ད་བས་འགྱུར་བ་བཏང་བཟོས་ཟེར་བ། ཨ་ནི་དེ་གི་མཚོན་ཆ་དེ་ཡང་བས་གང་ལྟར་ཞེ་པོ་ཞིག་ད་ཅིག་ཁྱད་པར་ཤུགས་ཆེ་དེར་བཟོ་ཐུབ་པའི་དེ་འདྲ་ཡང་བས་གང་ལྟར་དམིགས་བསལ་དེ་རེད་གལ་ཆེ་འདྲ་བོ་ཅིག་གལ་ཡོད་མ་རེད་དོ། དེ་འདྲ་ཡང་གང་ལྟར་བས་ད་ཨ་རི་ཡང་མིན་ད་ང་ཚོ་ད་ཅིག་གནས་ཚུལ་དབྱེ་ཞིབ་པ་ཁ་ཤས་དེ་འདྲ་གང་ལྟར་བས་ད་ཅིག་འགྲེལ་བརྗོད་འདྲ་བོ་ཅིག་བྱས་འདུག་ཨ་ནི་དེ་འདྲའི་འགྲེལ་བརྗོད་བྱས་ཙམ་མ་ཡིན་པ་ད་གང་ལྟར་དང་པོ་ད་ལྟ་ར་ཤི་ཡ་གཡུག་རྒྱུ་གང་ལྟར་ཅིག་མཚོན་ཆ་དེ་ཞེ་པོ་ཞིག་ནུས་པ་ཆེན་པོ་ཡོད་པ་ན་ད་དེ་གི་མཚོན་ཆ་དེ་དེ་གི་མཚོན་ཆ་རིགས་དེ་ཡང་ད་ལྟ་ར་ཤི་ཡ་ལ་ཞེ་པོ་མང་པོ་མེད་ཡོད་ཡང་དེ་འདྲའི་གང་ལྟར་བས་གནས་ཚུལ་དེར་ཐོན་གྱི་འདུག་ད་དེ་ཤུགས་ལ་རྡོག་རྡོག་དེ་འདྲ་ཐེངས་མ་གཅིག་གཉིས་ཀྱི་བེད་སྤྱོད་བྱས་ན་རྫོགས་འགྲོ་བས་དེ་འདྲའི་གང་ལྟར་ཡང་བས་དཀའ་ངལ་ཞིག་ཡོད་པས་སོ། དེ་འདྲའི་གང་ལྟར་བས་ད་ཅིག་འགྲེལ་བརྗོད་སོགས་དེ་འདྲ་གང་ལྟར་བས་གནས་ཚུལ་དེ་འདྲ་གང་ལྟར་ཅིག་ཐོན་འདུག་བ། འོ་དེ་ཚོ་ལྟ་ཡི་སྐབས་སུ་ད་གང་ལྟར་དང་པོ་ད་ལྟ་ར་ཤི་ཡ་གཡུག་རྒྱུ་མཚོན་ཆ་དེ་ག་ལ་གང་འཚམ་ཞེད་སྣང་ཚ་བོ་ག་ལ་གང་འཚམ་གང་ལྟར་ད་ཅིག་དམིགས་བསལ་བ་འདྲ་ཡིན་པ་དེ་གང་ལྟར་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་འགྲེལ་བརྗོད་བྱས་ཙམ་མ་ཡིན་པ་ད་གང་ལྟར་ད་ལྟའི་ཆར་ཕྱོགས་མང་པོ་གི་ལྟ་སྟངས་ཕྱོགས་མང་པོ་གང་དེ་གང་ལ་བས་ད་ཅིག་ཉམས་ཞིབ་བྱེད་སྟངས་ལྟ་ཡི་སྐབས་སུ་དེ་ག་ལ་གང་འཚམ་ཞེད་སྣང་ཚ་བོ་ཞིག་ཡིན་པའི་བཟོ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དུང་དེ་དང་ང་ཚོ་ངའི་གནས་ཚུལ་དེ་ལ་ག་ཚོད་ནུས་པ་དེ་ལ་ག་ཚོད་གང་ལྟར་བས་ད་ཅིག་ང་ཚོ་ཁ་ལོ་ད་ཅིག་ཁྱད་ཆོས་ག་ཚོད་ཡིན་མིན་ད་དུང་དེ་དང་ང་ཚོ་ད་ཅིག་ཁོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད། ཨ་ནི་ད་དེ་ནོ་ག་ཟེར་དེ་ད་དེ་ད་དང་པོ་ད་ད་ར་ཤི་ཡ་ངས་དེ་རིང་ག་ད་ཅིག་ག་ཟེར་ད་ད་དེ་དང་པོ་ད་ད་ར་ཤི་ཡ་ངས་དེ་རིང་ག་ད་ཕན་མཚོན་ཆ་གསར་པ་ཞིག་ད་ཡུཀ་རེན་ལ་ག་ད་ཅིག་གཡུག་རོགས། འོ་དེ་གཡུག་དགོས་རྒྱུ་མཚན་གཙོ་བོ་ཅིག་ད་ག་ད་ད་དང་པོ་ད་ད་ག་ཚོ་ཁ་སང་ད་ཨ་རི་དང་ཨ་ནི་དབྱིན་ཇི་གི་ངོས་ནས་ཕར་ད་ཡུཀ་རེན་ལ་དེ་རིང་ད་ཅིག་ཐག་རིང་པོ་ལ་ཕེབས་ཐུབ་ཡག་མཚོན་ཆ་ཚོ་བེད་སྤྱོད་བྱེད་ཆོག་ཆོག་མཆན་ཞིག་གང་ལྟར་སྤྲད། ཨ་ནི་དེ་ཆོག་མཆན་སྤྲད་ཙམ་མ་ཡིན་པ་ད་གང་དེ་གི་ཆོག་མཆན་སྤྲད་ཚར་རྗེས་ལ་ལམ་སང་གང་ལྟར་ད་ཚུར་ར་ཤི་ཡ་ལ་ད་གཏོར་སྐྱོན་ཞིག་གང་ལྟར་ཅིག་བཏང་རོགས། འོ་དེ་གི་གཏོར་སྐྱོན་བཏང་དེ་སྒང་ལ་ཕར་ད་ཅིག་ཡ་ལན་སྤྲད་སོང་ར། ཨ་ནི་ཕར་གང་ལྟར་ཅིག་མདའ་ཞིག་བཏང་ཤི་དུས་ཨ་ནི་མདང་དགོང་གང་ལྟར་ཅིག་མཚོན་ཆ་དེ་གཡུག་ལ། ཨ་ནི་གཡུག་གི་ཙམ་མ་ཡིན་པ་གང་ལྟར་དེ་གི་མཚོན་ཆ་དེ་རྡོག་རྡོག་གང་ལྟར་བས་ད་ཅིག་ཚོད་ལྟ་གི་ཚུལ་དུ་གཡུག་ཡིན་ལ། ད་ཚོད་ལྟ་གི་ཚུལ་དུ་གཡུག་ལ་ཤུལ་ལ་རྡོག་རྡོག་གང་ལྟར་ད་མདང་དགོང་དེ་བས་དེ་ཞོ་ལེགས་གྲུབ་ཡག་པོ་བྱུང་གང་ལྟར་ད་རྣམ་པ་རོ་རེད་དོ། རྡོག་རྡོག་གང་ལྟར་བས་ད་ཡུཀ་རེན་གྱི་ས་ཁུལ་དེ་ནི་པུ་ར་ན་ཟག་ཟག་ཡ་ཙམ་མ་ཡིན་པ་གང་ལྟར་བས་ད་ཅིག་ཟག་སྟངས་དང་ད་ཕེ་ན་ད་མཚོན་ཆ་གི་ཅིག་ད་ཅིག་ཁོ་རང་གི་ད་ཕེ་གཏོར་སྐྱོན་བཏང་སྟངས་ལ་ལྟ་ཡི་སྐབས་སུ་འདི་ག་ལ་གང་འཚམ་ཞེད་སྣང་ཚ་བོ་ག་ལ་གང་འཚམ་བས་ད་ཅིག་དམིགས་བསལ་རོ་ཅིག་གང་ལྟར་ཅིག་མཐོང་དེ་རོ། འོ་ཚོ་ལ་འདི་ག་ལ་གང་འཚམ་ད་ལེགས་གྲུབ་ཡག་པོ་རོ་ཅིག་གང་ལྟར་བྱུང་རོ། འོ་དེ་ཚོ་ལ་གཞིགས་ཅིག་ད་གང་ལྟར་ཕ་གང་ལྟར་ག་ཟེར་དེ་ཨ་རི་དང་དབྱིན་ཇི་ཡང་གང་ལྟར་ནུབ་ཕྱོགས་རྒྱ་གར་ལ་ཧམ་པ་ད་ཅིག་ཁ་ལོ་ད་ཅིག་ཉེན་བརྡ་བཏང་ཟེར་བ། ཨ་ནི་ཁོང་ཚོ་ལ་གང་ལྟར་ཕ་ད་ཅིག་བརྡ་ལན་ཞིག་བཏང་ཡ་ཆེད་དུ་ཨ་ནི་མདང་དགོང་གང་ལྟར་བས་དེ་མཚོན་ཆ་དེ་གཡུག་པ་རེད་ལ། འདི་རེད་གང་ལྟར་བས་ད་ཅིག་འགྲེལ་བརྗོད་འདྲ་བོ་ཅིག་བྱས་ཏེ། ད་དེ་ཡང་དཔེར་ན་ང་ཚོ་ཁ་གསལ་དེ་དེ་ད་མདང་དགོང་དེར་ད་མཚོན་ཆ་དེ་གཡུག་ཡ་ཙམ་མ་ཡིན་པ་ཨ་ནི་དེ་གི་མཚོན་ཆ་རེད་དེ་ད་ག་ད་མ་འོངས་པའི་ད་ར་ཤི་ཡ་རྒྱལ་སྤྱིའི་ཆ་ནས་བེད་སྤྱོད་བྱེད་སྲིད་ཀྱི་རེད་རོ། ད་དེ་བེད་སྤྱོད་བྱས་ནས་དཔེ་དེ་ད་དེ་ད་མདང་དགོང་གཡུག་སྐབས་སུ་ཨ་ནི་དེ་གི་མཚོན་ཆ་དང་རྡུལ་ཕྲན་མཚོན་ཆ་དེར་གས་བླུག་ཡ་མ་རོ། ད་ཡིན་ན་ད་རྗེས་ལ་རྡུལ་ཕྲན་མཚོན་ཆ་ཡང་ད་ཅིག་བླུག་སྲིད་ཀྱི་རེད་ལ། དེ་རེད་གང་ལྟར་བས་ད་ཅིག་ཉེན་བརྡ་སོགས་ལ་པུ་ཏིན་བཏང་ཟེར་བ། ཨ་ནི་དེ་རིང་ཉེན་བརྡ་བཏང་ཙམ་མ་ཡིན་པ་ད་གང་ལྟར་མ་འོངས་པ་གང་ལྟར་དེ་གི་མཚོན་ཆ་རིགས་དེ་བེད་སྤྱོད་བྱེད་ཉེན་ཁ་ཞིག་ལ་བརྟེན་རྗེས་གང་ལྟར་ད་ཅིག་ཡུཀ་རེན་ནང་ལ་ཡོད་རྒྱུ་གི་མི་མང་ཨ་ནི་སྤྱིར་བཏང་གང་ལྟར་མི་མང་མང་པོ་ཞེ་པོ་ཅིག་ལ་སྔ་ས་ནས་ཉེན་བརྡ་བཏང་ཚར་ཡིན། ཉེན་བརྡ་ག་རེ་བཏང་ཚར་ད་གང་ལྟར་ད་ལྟ་ནི་གང་ལྟར་ཅིག་གྲ་སྒྲིག་བྱེད་དགོས་ཟེར་བ། ཨ་ནི་ད་ལྟ་ནི་གང་ལྟར་བས་ད་ཅིག་དཀའ་ངལ་དེ་ཐར་ཡས་གང་ལྟར་བས་ད་ཅིག་གྲ་སྒྲིག་ཅིག་བྱེད་དགོས་གང་ལྟར་བས་ད་ཉེན་བརྡ་ར་ཤི་ཡ་ངོས་ནས་བཏང་ཚར་ཡིན། ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་ཅིག་མ་འོངས་པ་གང་ལྟར་བེད་སྤྱོད་བྱེད་སྲིད་ཀྱི་རེད་ད་ལ། དེ་རིང་གང་ལྟར་བས་ད་ཅིག་སྐད་ཆ་དེ་ད་པུ་ཏིན་ངོས་ནས་གང་ལྟར་ཅིག་བཤད་ཕྱིར། ད་དཔེར་ན་དེའི་སྐད་ཆ་བཤད་སྟངས་དེ་ད་གང་ལྟར་སྤྱིར་བཏང་ད་ལྟ་ཟེར་ལ་ད་ལྟ་ར་ཤི་ཡའི་འགྲོ་ལ་ཆ་མཚོན་པ་ན་ད་གང་ལྟར་ར་ཤི་ཡ་ཡུཀ་རེན་གྱི་དཀའ་ངལ་དེ་ག་དུས་ནས་གང་ལྟར་བས་ད་ཅིག་ཞི་བའི་ཐོག་ནས་སེལ་ཟེར་བ་ཡང་མ་གང་ལྟར་གྲོས་བསྡུར་བྱས་ནས་གང་ལྟར་སེལ་དེ་རིང་གང་ལྟར་བས་འཆར་གཞི་བཏིང་གི་དེ་རིང་འཆར་གཞི་བཏིང་ཙམ་མ་ཡིན་པ་དེ་ཚོ་གང་ལ་བས་དེ་གང་ལྟར་ད་ཅིག་ཤུགས་རྒྱག་མཁན་དེ་རིང་གང་ལྟར་བས་ད་ཅིག་རྒྱལ་ཁབ་འདྲ་ཆགས་ཡོད་ཟེར། ད་ཡིན་ན་གང་ལྟར་ར་ཤི་ཡ་དེ་རིང་གང་ལྟར་ཤུགས་ཅིག་རྒྱག་གི་ན་གང་ལྟར་ད་དེ་ཕར་ཕྱོགས་དེ་ལ་ཡུཀ་རེན་དང་ཨ་ནི་ཡུཀ་རེན་ལ་རྒྱབ་སྐྱོར་བྱེད་ཡ་གང་ལྟར་ད་ཅིག་ནུབ་ཕྱོགས་རྒྱལ་ཁབ་སུ་ངོས་ནས་ཨ་ནི་དེ་ལས་ལྡོག་སྟེ་གང་ལྟར་ལམ་པ་གཞན་མ་ཞིག་བདམས་ཡོད་ཟེར་བ། ཡང་མ་གང་ལྟར་ཅིག་དྲག་པོ་ཁོ་རང་ཐོག་ནས་ཚུར་ད་ར་ཤི་ཡ་ལ་ཁ་གཏད་བཅག་ཡ་ཟེར་བ། ཨ་ར་ཤི་ཡ་ལ་ད་བས་ད་ཅིག་དཀའ་ངལ་དེ་དེར་ཐབས་ཤེས་ཅིག་གང་ལྟར་ཅིག་བྱེད་ཀྱི་འདུག་ཟེར་བ། འོ་དེ་འདྲའི་གི་གནས་སྟངས་སྐབས་སུ་ཨ་ནི་ར་ཤི་ཡའི་ངོས་ནས་གང་ལྟར་ད་ཅིག་དྲག་པོ་ཐོག་ནས་གང་ལྟར་ཕར་ཅིག་ཡ་ལན་སྤྲད་ཟེར་བ། ཡང་མ་གང་ལྟར་དྲག་པོ་ཐོག་ནས་གང་ལྟར་ཕར་ད་ཅིག་ གང་ལྟར་བརྡ་ལན་སྤྲད་ཟེར་བ། འདི་ད་ལྟ་བརྡ་ལན་སྤྲད་ད་ག་སེ་བས་ཏེ་ད་ཅིག་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ར་ཤི་ཡས་ད་ག་སེ་འུར་རྒྱབ་རྒྱུ་འདྲ་བོ་དང་ད་ག་སེ་གང་ལྟར་བས་ད་ཅིག་རྫིག་པོ་འཁྲབ་རྒྱུ་དེ་གང་ཡང་མ་རེད། དེ་ལས་ལྡོག་སྟེ་ངའི་གནས་ཚུལ་དེ་འདྲ་བ་ཞིག་ད་ཡོང་གི་རེད་ད་ལབ་དེ་འདྲ་གང་ལྟར་བས་བརྡ་ལན་དང་དེ་འདྲ་གང་ལྟར་བས་ཉེན་བརྡ་ད་ལྟ་པུ་ཏིན་གྱིས་ནས་གང་ལྟར་ཅིག་བཏང་ཅིག་རོ། འོ་དེ་ཤུགས་ལ་ད་རྡོག་རྡོག་གང་ལྟར་མདང་དགོང་ད་ལྟ་གཡུག་རྒྱུ་གང་ལྟར་མཚོན་ཆ་དེ་འདྲ་བ་གང་ལྟར་མ་འོངས་པ་ཡང་གང་ལྟར་ཅིག་གཡུག་ཡས་གང་ལྟར་ཉེན་ཁ་ཡང་མ་གང་ལྟར་གཡུག་ཡས་གང་ལྟར་འཆར་གཞི་ཡོད་དེ་གང་ལྟར་བས་ད་བརྡ་ལན་དེ་གསལ་བོ་གསལ་རྐྱང་ད་པུ་ཏིན་གྱིས་ནས་གང་ལྟར་ཅིག་སྤྲད་ཤག་ཨ་ནི་དེ་ནང་ཁ་ཚ་དེ་ད་ལྟ་པུ་ཏིན་གྱིས་དེ་གང་ལྟར་བས་བརྡ་ལན་སྤྲད་ཙམ་མ་ཡིན་པ་ད་དེ་ལས་འདི་སང་ཚོ་སྡིགས་ར་ཞེད་སྣང་ཚ་ད་གང་ལྟར་ད་དེ་ད་ལྟ་ཚེ་ལ་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ནང་ཡོད་གང་ལྟར་རྒྱལ་ཁབ་ག་ལ་གང་འཚམ་གྱིས་ད་ཡུཀ་རེན་ལ་ཕར་མཚོན་ཆ་བཏང་ཡོད་ཟེར་བ། ཨ་ནི་མཚོན་ཆ་བཏང་ཡོད་ཙམ་མ་ཡིན་པ་ད་གང་ལྟར་དེ་གི་མཚོན་ཆ་ཚོ་ག་བ་ན་བེད་སྤྱོད་བྱེད་ཤོག་དེ་གང་ལྟར་ཆོག་མཆན་ཅིག་གང་ལྟར་ཅིག་སྤྲད་ཀྱི་རེད་བ། འོ་དེ་གང་ལྟར་ད་ཅིག་མཚོན་ཆ་བཏང་ཉེན་ཨ་ནི་དེ་གང་ལྟར་བས་ཆོག་མཆན་སྤྲད་ཉེན་གྱི་རྒྱལ་ཁབ་དེ་ཚོ་ནང་ལ་ཡོད་རྒྱུ་དེར་ད་ཅིག་མཚོན་ཆ་ཉར་ས་གི་མཛོད་ཁང་ཡང་མ་དེར་མཚོན་ཆ་བཟོ་ས་གི་གང་ལྟར་བཟོ་གྲྭ་ལ་གང་ལྟར་ར་ཤི་ཡས་གཏོར་སྐྱོན་བཏང་ཡས་གང་ལྟར་བས་ད་ཅིག་ཉེན་བརྡ་ཨ་ནི་དེ་རེད་གང་ལྟར་ཡང་བས་སྡིགས་ར་སོགས་ལ་ཅིག་གང་ལྟར་ཅིག་སྤྲད་བཞག་པ། འོ་དེར་ད་རྡོག་རྡོག་གང་ལྟར་ད་མདང་དགོང་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ད་འདི་ཡུཀ་རེན་དང་ཨ་ནི་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་ད་གང་ལྟར་ནུབ་ཕྱོགས་རྒྱལ་ཁབ་ཕར་ད་ཅིག་གང་ནུབ་ཕྱོགས་རྒྱལ་ཁབ་གང་ལྟར་ཕར་ད་ཅིག་ཉེན་བརྡ་ཡང་མ་གང་ལྟར་ཕར་ད་སྡིགས་ར་ཤུགས་ཆེ་བོ་ཞེ་པོ་ཅིག་གང་ལྟར་ཅིག་སྤྲད་བཞག་ཨ་ནི་ད་ག་ད་མདང་དགོང་གི་སྡིགས་ར་ད་ང་ཚོ་ད་ག་ས་ད་བས་དེ་ནམ་རྒྱུན་ནང་ད་ཁ་ཙམ་མ་ཡིན་པ་བས་དངོས་གནས་ཚུལ་གང་ལྟར་བས་ད་ཅིག་ཉེན་བརྡ་ཚོ་ཤུགས་ཆེ་བོ་བཏང་འདུག་གང་ལྟར་ད་ཅིག་ད་མཚོན་ཆ་ཞེད་སྣང་ཚ་བོ་ཅིག་གཡུག་ཡས་ཟེར་བ། ཨ་ནི་གཡུག་ཡས་ཙམ་མ་ཡིན་པ་གང་ལྟར་དེ་གི་མཚོན་ཆ་ད་ཏིག་ད་མཚོན་ཆ་གསར་བ་ཟེར་བ། ཨ་ནི་མཚོན་ཆ་ལོགས་ཀ་ཅིག་ཡིན་པ་དེ་རེད་གང་ལྟར་བས་གནས་ཚུལ་མང་པོ་ཞེ་པོ་ཅིག་གང་ལྟར་ཅིག་དེང་གི་འདུག་ར། འོ་དེ་ཚོ་ལ་གཞིགས་བྱས་ད་གང་ལྟར་ད་ཁ་སང་དུ་ད་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ད་རྡུལ་ཕྲན་མཚོན་ཆ་ཡིན་ན་བེད་སྤྱོད་བྱེད་སྲིད་ཀྱི་ཡོད་དེ་གང་ལྟར་བས་སྐད་ཆ་བཤད་ཟེར་བ། ཡིན་པ་རྡུལ་ཕྲན་མཚོན་ཆ་དེ་གང་ལ་སྐད་ཆ་མང་པོ་ཞེ་པོ་ཅིག་གང་ལྟར་བཤད་ར་བ། འོ་དེ་བཤད་སྐབས་སུ་ད་མི་མང་པོ་ཞེ་དྲག་ཅིག་ཡིད་ཆེས་ཡོད་མེད་ཟེར་བ། མི་མང་པོ་ཞེ་དྲག་དེ་གང་ལ་ཕར་ད་ཕར་ཅིག་ཁ་ལོ་ད་ཧང་ཞེ་དྲག་སངས་ཀྱི་མ་རེད། ད་གང་ལྟར་ད་དེ་པུ་ཏིན་གྱིས་ད་ལབ་ཁ་བྱས་མ་གཏོགས་ཨ་ནི་བེད་སྤྱོད་བྱེད་སྲིད་ཀྱི་མ་རེད་ལབ་དེ་གང་ལྟར་བས་ད་ཅིག་གླེང་སློང་མང་པོ་ཞེ་པོ་ཅིག་ཁ་སང་དུ་བ་ཅིག་ཡོང་གི་རེད་བ། འོ་དེ་འདྲ་ཡོང་བའི་དེའི་སྐབས་སུ་ད་ད་དུས་ཆ་པུ་ཏིན་དངོས་གནས་ཚུལ་གང་ལྟར་བས་ད་ཅིག་དེ་འདྲ་བོ་གང་ལྟར་ཅིག་གོམ་པ་རྒྱག་ཟེར་བ། ཨ་ནི་དེ་འདྲ་གང་ལྟར་བས་ད་ཅིག་ཁོ་ཡི་ཁ་ཕྱོགས་ཅིག་ག་ལ་འགྲོ་ཡི་སྐབས་སུ་ཨ་ནི་དེ་ག་ལ་གང་འཚམ་ད་ཅིག་ཞེད་སྣང་ཚ་བོ་ཟེར་བ། ག་ལ་གང་འཚམ་ད་ཁ་ལོ་ད་ཅིག་ད་ག་ད་ད་ལི་ད་ར་ཤི་ཡ་ཡུཀ་རེན་གྱི་དམག་ནང་ཏིག་ཚད་མཐོ་བོ་ཟེར་བ། ཡང་མ་ཏིག་ད་ཅིག་ཁ་ལོ་ད་དེ་ཚད་ད་མ་སོང་ཏིག་ད་གང་ལྟར་ཛ་དྲག་པོ་ཅིག་སླེབས་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད་ཤག་ད་དེ་རྡོག་རྡོག་གང་ལྟར་ད་ར་ཤི་ཡ་ད་དེ་གི་མཚོན་ཆ་དེ་བེད་སྤྱོད་བྱེད་དང་མ་བྱེད་ལ་ད་རུང་དེ་དང་ཚོ་རྗེས་ལ་ད་ཡུཀ་རེན་ངོས་ནས་ད་ར་ཤི་ཡ་ལ་དཀའ་ངལ་ག་རེ་སྤྲད་འདུག་ཡང་མིན་ན་ད་ཡུཀ་རེན་ངོས་ནས་ད་དེ་ཨ་རི་གིས་བཏང་རྒྱུ་དེར་ད་ཅིག་ཐག་རིང་པོ་ཕེབས་ཐུབ་མཁན་མཚོན་ཆ་དེ་དང་ད་དེ་ཡུ་རོབ་ཀྱི་རྒྱལ་ཁབ་ཚོས་བཏང་རྒྱུ་དེར་ད་ཅིག་ཐག་རིང་པོ་ལ་ཕེབས་ཐུབ་མཁན་དེར་ད་མཚོན་ཆ་དེ་བེད་སྤྱོད་བྱས་རྗེས་མུ་མཐུད་ཕར་ར་ཤི་ཡ་ལ་གཏོར་སྐྱོན་ག་ཚོད་བཏང་འདུག་ཨ་ནི་གཏོར་སྐྱོན་དེ་ག་ཚོད་ཞེད་སྣང་ཚ་བོ་བཏང་དེ་ལ་གཞིགས་ཀྱི་རྒྱལ་སྤྱིས་གང་ལྟར་ད་ཅིག་ར་ཤི་ཡ་གང་ལྟར་ཅིག་ཁས་ལེན་ལོག་པ་ཟེར་བ། ཡང་མ་གང་ལྟར་བས་ད་ཅིག་གོམ་པ་ཅིག་རྒྱག་ཡ་དེར་གང་ལྟར་ཉེན་ཁ་ཅིག་གང་ལྟར་ད་ལྟའི་ཆར་ལ་100%འདྲ་བོ་ཅིག་ཧ་ལས་བསྡད་ཤག་འོ་ལགས་སོ། ད་གང་ལྟར་མདང་དགོང་ད་ལྟ་ར་ཤི་ཡ་དེ་འདྲའི་གང་ལྟར་བས་ཏིག་ད་མཚོན་ཆ་ཞེད་སྣང་ཚ་བོ་ཟེར་བ། ཨ་ནི་དེ་འདྲའི་གང་ལྟར་ཏིག་ད་མཚོན་ཆ་ཁ་ལོ་ད་ཅིག་གང་ལྟར་དམིགས་བསལ་རོ་གང་ལྟར་བེད་སྤྱོད་འདྲ་བོ་ཅིག་བྱས་ཤག་ད་ཡིན་ན་མདང་དགོང་བེད་སྤྱོད་བྱས་པ་ནང་ལྟར་གྱི་ད་རྗེས་ལ་དེ་འདྲ་བོ་ཅིག་ད་བེད་སྤྱོད་བྱེད་མི་ཐུབ་འདི་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་ད་དེ་ཡང་སྤྱིར་བཏང་ད་མདང་དགོང་ད་ལྟ་ར་ཤི་ཡ་དེ་འདྲའི་གང་ལྟར་བས་མཚོན་ཆ་ཏིག་ཞེད་སྣང་ཚ་བོ་རེད་གང་ལྟར་བེད་སྤྱོད་བྱས་ར་བ། འོ་དེ་གི་བེད་སྤྱོད་བྱས་དང་འབྲེལ་བའི་ཐོག་ནས་ད་ད་ལྟའི་ཆར་ཚོ་ཅིག་ཆབ་སྲིད་སྒང་ལ་དཔྱད་པ་བྱེད་མཁན་ཡང་མིན་ད་གང་ལྟར་གནས་ཚུལ་དབྱེ་ཞིབ་པ་ཁ་ཤས་ངོས་ནས་གང་ལྟར་བས་ད་ཅིག་བསམ་ཚུལ་གལ་ཆེ་བོ་དེ་ག་རེ་ད་དེ་གང་ལྟར་མདང་དགོང་ད་ལྟ་ར་ཤི་ཡ་དེ་འདྲའི་གང་ལྟར་བས་མཚོན་ཆ་ཅིག་ཤུགས་ཆེ་བོ་བེད་སྤྱོད་བྱས་ཏེ་ད་ཕར་ད་ཡུཀ་རེན་དང་ཨ་ནི་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་དེ་རེད་ད་ཅིག་ནུབ་ཕྱོགས་རྒྱལ་ཁབ་ལ་ཕར་ཞེད་སྣང་ཞིག་བསྐུལ་ཡ་ཞིག་ཏུ་ད་ཅིག་བྱས་པ་རེད་ལབ་དེ་འདྲའི་གང་ལྟར་བས་བསམ་ཚུལ་བཤད་མཁན། ཨ་ནི་དེ་གང་ལྟར་བས་ད་ཅིག་ཞེད་སྣང་ཞིག་བསྐུལ་ཡ་ཞིག་ཏུ་བྱས་པ་ཙམ་ཞིག་མ་གཏོགས་ཨ་ནི་དངོས་གནས་ཚུལ་གྱིས་ད་ལྟ་ར་ཤི་ཡ་ངོས་ནས་དེ་རེད་ད་ཅིག་མཚོན་ཆ་ཞེད་སྣང་ཚ་བོ་ཟེར་བ། ཡང་མིན་ད་གང་ལྟར་རྡུལ་ཕྲན་མཚོན་ཆ་གཡུག་དགོས་ཡ་གང་ལྟར་བས་ད་ཅིག་གྲ་སྒྲིག་དང་དེ་གང་ལྟར་ད་འཆར་གཞི་ཅིག་རྩ་བ་ཉིད་ནས་ཡོད་མ་རེད་ལབ་དེ་འདྲའི་གང་ལྟར་བས་ཡང་བསམ་ཚུལ་བཤད་མཁན་ཡོང་གི་འདུག་བ། ད་དེ་ཡང་རྡོག་རྡོག་གང་ལྟར་རྡུལ་ཕྲན་མཚོན་ཆ་འདྲ་བོ་ཅིག་གཡུག་པ་ན་ཨ་དེ་གི་གྱོང་དེ་ད་ཡུཀ་རེན་ཙམ་མ་ཡིན་པ་ར་ཤི་ཡ་ཁོ་རང་ད་གང་ལྟར་གྱོང་ཤུགས་ཆེ་བོ་ཞེ་པོ་ཅིག་རག་ཡིན་པ་དེ་ག་ལ་གང་འཚམ་ད་གཏན་འཁེལ་ཅིག་ཁེལ་ཚར་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ཕྱོགས་གཉིས་ཆ་ལ་གང་ལྟར་གནས་རྒྱ་ཕྱོགས་གཉིས་ཆ་ལ་གང་ལྟར་བས་ད་ཅིག་ཕན་མ་ཐོགས་གང་ལྟར་ར་ཤི་ཡ་གང་ལྟར་ཅིག་བྱེད་སྲིད་ཀྱི་མ་རེད་ཟེར་བ། འོ་དེ་འདྲ་ཤི་ད་གང་ལྟར་མདང་དགོང་ད་ར་ཤི་ཡ་བྱེད་ད་ཟེར་བ་ད་ཅིག་ཡུཀ་རེན་དང་ནུབ་ཕྱོགས་རྒྱལ་ཁབ་གང་ལྟར་བས་ཞེད་སྣང་བསྐུལ་ཡ་ཞིག་ཏུ་བྱས་པ་རེད་ལབ་དེ་འདྲ་ཡང་བས་བསམ་ཚུལ་བཤད་མཁན་འདྲ་བོ་ཅིག་ཡོང་བསྡད་ཡོད། ད་དེ་ཚོ་ག་ཟེར་དེ་ད་ལྟ་མདང་དགོང་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་དེ་རིང་ག་ད་བས་ད་མཚོན་ཆ་ཞེད་སྣང་ཚ་བོ་ཡུཀ་རེན་ནང་ལ་གཡུག་ཡས་དེ་སྒང་ལ་ད་སྤྱིར་བཏང་གི་ད་ང་ཚོ་ཁ་ལོ་ད་ཅིག་དམིགས་ཡུལ་གྱི་བཟོ་འདྲ་ཡང་མ་དེ་གཡུག་དགོས་ག་ད་རྒྱུ་མཚན་ད་མ་སོང་ད་ཕལ་ཆེར་རྒྱུ་མཚན་གལ་ཆེ་བོ་གཉིས་རེད་འདུག་བ། ད་རྒྱུ་མཚན་དང་པོ་ད་དེ་གང་ལྟར་ད་ཁ་སང་དུ་པུ་ཏིན་ཁོ་རང་གིས་རྦད་དེ་ཁ་ནས་གཙང་མ་གཙང་རྐྱང་ལབ་ཚར་རོ། ག་ལབ་ས་ད་གང་ལྟར་གལ་སྲིད་ད་ལྟ་ཨ་རི་ཧིན་དེར་ད་ཕར་ཡུཀ་རེན་དེར་ད་ཅིག་ཐག་རིང་པོར་ཕེབས་ཐུབ་མཁན་དེར་ད་ཅིག་མཚོན་ཆ་དེ་བེད་སྤྱོད་བྱེད་ཆོག་མཆན་དེ་སྤྲད་པ་ན་ཨ་ནི་དེའི་སྐབས་སུ་ད་ཨ་རི་དང་ར་ཤི་ཡ་གཉིས་པོ་ཐད་ཀར་དམག་ཤོར་རྒྱུ་ཡང་མིན་ན་ནེ་ཊོ་དང་ར་ཤི་ཡ་གཉིས་པོ་ཐད་ཀར་གང་ལྟར་དམག་ཤོར་རྒྱུ་འདྲ་བོ་རེད་ལབ་དེ་འདྲ་གང་ལྟར་བས་ཁོ་རང་ཡིན་ད་ཅིག་ འགྲེལ་བཤད་རྒྱག་ག་ཟེར་བ། དེ་འདྲའི་འགྲེལ་བཤད་རྒྱག་ཙམ་མ་ཡིན་པ་གང་ལྟར་དེ་ལ་གཞིགས་བྱས་གང་ལྟར་ཕར་ཁས་ལེན་ཞིག་སློག་ག་ཡིན་པ་དེ་གང་ལྟར་ཁ་སང་དུ་སྐད་ཆ་དེ་འདྲ་གང་ལྟར་ཉིན་ལྟར་ཁ་སང་དུ་པུ་ཏིན་གྱིས་ནས་བཏང་རོ། འོ་དེ་བཏང་ནང་དེ་ད་གང་ལྟར་ད་ལྟ་དེ་ལ་ད་གཅིག་མ་བྱས་རང་བྱས་རེད་བ། དེ་བྱས་ན་ད་ག་ཟེར་ད་ནམ་ཁ་སང་སྔོན་མ་ནང་དེ་ད་ག་ཟེར་ཁ་ནས་རྫིག་པོ་བཤད་པ་ཙམ་གྱིས་ཁོ་འགྲིག་གི་མ་རེད་བ། ཨ་ནི་ག་དུས་ན་ཁ་ནས་རྫིག་པོ་རྐྱང་བཤད་བསྡད་པ་ན་ཨ་ནི་ཕར་ཕྱོགས་དེ་ལ་ཡུཀ་རེན་དང་ད་ནུབ་ཕྱོགས་རྒྱལ་ཁབ་ངོས་ནས་གང་ལྟར་པའི་ཁེ་བཟང་དེ་ལས་གང་ལྟར་ད་ཅིག་གོ་སྐབས་དེ་གང་ལྟར་ཡར་བ། འོ་དེ་འདྲ་ལ་གཞིགས་བྱས་ད་གང་ལྟར་ད་རེས་དེ་འདྲ་པུ་ཏིན་གང་ལྟར་ཅིག་མ་བྱས་རང་བྱས་ནས་མ་འུ་ཐུག་བྱས་ད་ཅིག་མཚོན་ཆ་དེ་ད་མ་གཡུག་རང་གཡུག་འདྲ་བོ་མེད་ན་བསམ། དེ་འདྲ་གང་ལྟར་བས་ད་ཅིག་ཁ་ལ་ད་ཅིག་རྒྱུ་མཚན་དེ་འདྲ་གང་ལྟར་དམིགས་ཡུལ་གང་ལྟར་ད་ད་ལས་མཚོན་ཆ་གཡུག་དགོས་ཡ་གང་ལྟར་དམིགས་ཡུལ་གཙོ་བོ་ཅིག་དེ་འདྲ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ཨ་ནི་དེ་ད་ང་ཚོ་དམིགས་ཡུལ་གཉིས་པ་ད་གང་ལྟར་ད་ད་ལས་དེ་ད་འདི་གི་མཚོན་ཆ་དེ་གཡུག་དགོས་དེ་ཁྲིད་ནི། ད་དེ་འདྲ་འདི་ཡུཀ་རེན་དང་ད་ཨ་རི་དང་ད་ནུབ་ཕྱོགས་ཕྱོགས་ལ་ཕར་གང་ལྟར་ཅིག་གསལ་བོ་འདྲ་བཟོ། ག་རེ་གསལ་བོ་བཟོ། ད་གང་ལྟར་ཁྱེད་ཚོ་གི་ནས་ད་ང་ཚོ་ར་ཤི་ཡ་དེ་ཞེ་པོ་སྐྱོ་བོ་ཆགས་སོང་ར། ར་ཤི་ཡ་ལ་ཞེ་པོ་རྦད་དེ་མེད་རྒྱུ་དེ་རེད་བསམ་བློ་གང་ཡང་བཏང་ཡོད་མ་རེད། དེ་ལས་ལྡོག་སྟེ་ར་ཤི་ཡ་གང་ལྟར་ཅིག་བྱས་པ་ན་ཞེ་པོ་ཞེད་སྣང་ཚ་བོ་བྱས་ཡོད་བ། ཨ་ནི་ཞེ་པོ་ཞེད་སྣང་དཔེ་ཛ་དྲག་པོ་བྱས་གང་ལྟར་ད་ནུས་པ་དེ་ཡོད་པའི་དེ་གང་ལྟར་དཔེ་བརྡ་བཟོ་ར་བསྟན་བྱེད་དུ་ད་ལས་གང་ལྟར་ད་ཅིག་མཚོན་ཆ་ཞེད་སྣང་ཚ་བོ་གཡུག་མེད་རེད་བསམ། དེ་རེད་གང་ལྟར་དམིགས་ཡུལ་གལ་ཆེ་བོ། དེ་རེད་རྒྱུ་མཚན་གལ་ཆེ་བོ་གཉིས་ལ་གཞིགས་བྱས་ད་ད་ལས་ཀྱི་ད་ཅིག་མཚོན་ཆ་དེ་གཡུག་མེད་རེད་བསམ། དེ་རེད་གང་ལྟར་ད་ཅིག་ང་རང་གི་ལྟ་སྟངས་འདྲ་བོ་ཅིག་རེད་ཤག་དེ་ཤ་དེ་ང་ཚོ་ག་ཟེར་དེ་དེ་ད་ང་ཚོ་ཡང་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་། ད་དེ་གང་ལྟར་ད་མདང་དགོང་ཐོག་ད་དེ་ད་ཡུཀ་རེན་ངོས་ནས་ད་དབྱིན་ཇི་གི་དེ་ད་ཅིག་མཚོན་ཆ་བཏང་རྒྱུ་གང་ལྟར་བེད་སྤྱོད་བྱས་པ་ད་ར་ཤི་ཡའི་ས་ཁུལ་ནང་དུ་ད་གཏོར་སྐྱོན་ཞིག་གང་ལྟར་ཅིག་བཏང་ཚར་བ། འོ་དེ་གཏོར་སྐྱོན་བཏང་ལ་བརྟེན་བྱས་ད་དབྱིན་ཇི་གི་ནང་ལ་ཡོད་རྒྱུ་དེ་ད་ཅིག་ར་ཤི་ཡའི་གཞུང་ཚབ་ངོས་ནས་ད་གང་ལྟར་དེ་ད་གཏོར་སྐྱོན་བཏང་ཡ་དང་འབྲེལ་བའི་ཐོག་ནས། སྐད་ཆ་གལ་ཆེ་བོ་ཞིག་ག་ལ་ད་དེ་གང་ལྟར་ད་ལྟ་ཟེར་ལ་ད་དབྱིན་ཇི་ཡ་ད་གང་ལྟར་ར་ཤི་ཡ་ཡུཀ་རེན་དམག་ནང་ལ་ཐད་ཀར་གང་ལྟར་འཛུལ་ཚར་རྒྱུ་འདྲ་བོ་རེད་ལ། དེ་རེད་གང་ལྟར་བས་ད་ཅིག་འགྲེལ་བརྗོད་བྱེད་ཀྱི་འདུག་ད་དེ་ཤུགས་ལ་རྡོག་རྡོག་གང་ལྟར་ད་ར་ཤི་ཡ་ངོས་ནས་ཨ་ནི་དབྱིན་ཇི་ལ་གང་ལྟར་ཕར་ད་ཅིག་གཏོར་སྐྱོན་བཏང་སོང་ར། ཨ་ནི་དབྱིན་ཇི་ལ་གང་ལྟར་ཕར་ད་ཅིག་དཀའ་ངལ་ཅིག་སྤྲད་ཡིན་པ་དེ་རེད་གང་ལྟར་བས་རྣམ་འགྱུར་རང་ད་ཅིག་ད་ལྟ་ར་ཤི་ཡའི་གཞུང་ཚབ་ངོས་ནས་གསལ་བོ་གསལ་རྐྱང་འདྲ་བོ་ཅིག་བསྟན་ཤག་དེ་ཤ་དེ་མིན་ཡང་ག་ཚོད་ང་ཚོ་དེ་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་། ད་དེ་ད་དེ་ད་མདང་དགོང་ད་ལྟ་ར་ཤི་ཡས་དེ་རེད་ད་ཅིག་མཚོན་ཆ་ཞེད་སྣང་ཚ་བོ་གཡུག་གས་ཟེར་བ། དེ་རེད་གང་ལྟར་བས་མཚོན་ཆ་ཞེད་སྣང་ཚ་བོ་བེད་སྤྱོད་བྱས་དེ་སྒང་ལ་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ནས་འདི་ད་སྐད་ཆ་གལ་ཆེ་བོ་ཞིག་ག་ལ་ད་དེ་གང་ལྟར་མདང་དགོང་ད་ལྟ་ར་ཤི་ཡས་དེ་རེད་གང་ལྟར་མཚོན་ཆ་གཡུག་གས་དེ་རྦད་དེ་ཁྲིམས་དང་འགལ་བ་ཡང་མ་དེ་གང་ལྟར་རྦད་དེ་ད་ག་ལོ་ད་ཅིག་རྦད་དེ་ཞེ་པོ་ཞིག་ད་རྦད་དེ་ཞེད་སྣང་ཚ་བོ་ཞིག་གང་ལྟར་ཅིག་རེད་བ། འོ་དེ་ལ་གཞིགས་བྱས་འཛམ་གླིང་རྒྱལ་སྤྱིའི་སྒང་ནས་དེ་ལ་གང་ལྟར་སྐྱོན་བརྗོད་བྱེད་དགོས་ཟེར་བ། དེ་ལ་གང་ལྟར་བས་བཀག་འགོག་བྱེད་དགོས་ཡོད། དེ་གང་ལྟར་ཁོ་རང་བས་རེ་སྐུལ་ལ་ཞུས་ཟེར་བ། རེ་སྐུལ་ཞུས་ཙམ་མ་ཡིན་པ་ད་གང་ལྟར་མདང་དགོང་ད་ར་ཤི་ཡས་དེ་གང་ལྟར་བས་མཚོན་ཆ་ཞེད་སྣང་ཚ་བོ་ཞིག་བེད་སྤྱོད་བྱས་ནས་དེ་ལ་གཞིགས་བྱས་འཛམ་གླིང་རྒྱལ་སྤྱི་དང་འཛམ་གླིང་ངོས་ནས་དེ་ལ་གང་ལྟར་བས་དེ་ཅིག་དམིགས་བསལ་གྱི་སྐྱོན་བརྗོད་དམིགས་བསལ་དེ་གང་ལྟར་དོ་སྣང་འདྲ་བོ་གང་ཡང་བྱེད་ཀྱི་མི་འདུག་ལ། དེ་འདྲ་གང་ལྟར་བས་སྐྱོན་བརྗོད་འདྲ་བོ་ད་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་གང་ལྟར་ཅིག་བྱས་ཤག་དེ་ཤ་དེ་མི་ཡང་དུ་ཏིས་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་། ད་དེ་ང་ཚོ་ག་ཟེར་དེ་ད་དེ་ད་མདང་དགོང་དང་ད་ར་ཤི་ཡས་དེ་གང་ལྟར་བས་མཚོན་ཆ་ཞེད་སྣང་ཚ་བོ་ཞིག་གང་ལྟར་བེད་སྤྱོད་བྱས་རེད་བ། འོ་དེ་བེད་སྤྱོད་བྱས་དང་འབྲེལ་བའི་ཐོག་ནས་ད་དེ་ད་ར་ཤི་ཡས་ནས་ཚུར་དེ་ད་ཨ་རི་ལ་གང་ལྟར་བས་ད་ཅིག་ཁག་དཀྲི་གི་བཟོ་འདྲ་ཡང་མ་ཨ་རི་ལ་སྐྱོན་བརྗོད་ཅིག་ག་རེ་ད་དེ་གང་ལྟར་ད་ལྟ་ཁ་སང་དང་ཚོ་ཨ་རི་ངོས་ནས་ད་ལྟ་པོ་ལན་གྱི་ནང་ལ་ད་དེ་འདྲ་ཅིག་ད་ལྟ་ཨ་རི་གི་མཚོན་ཆ་ཞེད་སྣང་ཚ་བོ་ཚོ་ཏིག་ཙམ་ཐག་རིང་པོར་ཕུད་ཐུབ་མཁན་བཟོ་འདྲ་ཡང་དེ་གང་ལྟར་མཚོན་ཆ་ཞེད་སྣང་རེད་བ། འོ་དེ་འདྲ་གི་མཚོན་ཆ་ཞེད་སྣང་ཚ་བོ་གང་ལྟར་བས་དམག་སྒར་གལ་ཆེ་གང་ལྟར་ད་ཁ་སང་དེ་རྒྱག་གི་ཡིན་པའི་གང་ལྟར་བས་ད་ཅིག་གསལ་བསྒྲགས་སོགས་ཁ་སང་དང་ཅིག་བྱས་བ། འོ་དེ་གི་གསལ་བསྒྲགས་བྱས་དང་འབྲེལ་བའི་ཐོག་ནས་ད་གང་ལྟར་ད་ལྟ་ཟེར་ལ་ད་ལྟ་ར་ཤི་ཡའི་ངོས་ནས་ཕར་ཡུཀ་རེན་ལ་མཚོན་ཆ་ཞེད་སྣང་ཚ་བོ་གཡུག་གི་བཟོ་འདྲ་ཡང་མ་གང་ལྟར་དཀའ་ངལ་དང་ཏིག་ཙམ་གང་ལྟར་ཛ་དྲག་རུ་འགྲོ་ཡི་རེད་བ། འོ་དེ་ཛ་དྲག་རུ་འགྲོ་གི་ཐུག་ས་གཙོ་བོ་ཞིག་གང་ལྟར་ད་དེ་ཨ་རི་གི་དེ་རིང་གང་ལྟར་པོ་ལན་ནང་ལ་དེ་འདྲ་གི་དམག་སྒར་རྒྱག་ཡ་ཐུག་པ་རེད་ལ། དེ་འདྲ་གང་ལྟར་ཡང་བས་སྐྱོན་བརྗོད་དེ་འདྲ་གང་ལྟར་བས་ད་ཅིག་ཁག་དཀྲི་དང་ད་ར་ཤི་ཡའི་ངོས་ནས་ཅིག་བྱས་ཏེ། དེ་ཤ་དེ་ཡིན་ད་ང་ཚོ་ཁ་གསལ་དེ་ད་ལྟ་མཐའ་མ་ཚོ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་། ད་དེ་ད་དེ་ད་ལྟ་མདང་དགོང་ད་ལྟ་ཨ་རི་ག་ད་ར་ཤི་ཡ་ཚུར་ད་ད་ཡུཀ་རེན་དེ་མཚོན་ཆ་ཞེད་སྣང་ཚ་བོ་ཞིག་གང་ལྟར་ཅིག་གཡུག་རེད་བ། འོ་དེ་གི་མཚོན་ཆ་དེ་མ་གཡུག་སྔོན་ལ་གང་ལྟར་ར་ཤི་ཡ་ནས་ཚུར་གང་ལྟར་ཨ་རི་ལ་གང་ལྟར་བརྡ་ཅིག་བཏང་ཚར་སོང་ར། ཡང་མ་ཨ་རི་ལ་གང་ལྟར་བས་ད་ཅིག་ལན་ཞིག་བཀྱག་ཡོད་ཡང་དེ་འདྲ་གང་ལྟར་བས་གནས་ཚུལ་ཞིག་གང་ལྟར་དེང་དུ་ཨ་ནི་དེ་གནས་ཚུལ་དང་ཚོ་ད་ལྟ་དེ་ཨ་རི་གི་ནང་ལ་ཡོད་རྒྱུ་ད་ལྟ་ཅིག་གང་ལྟར་ད་ཅིག་མཐོ་རིམ་གྱི་འགོ་ཁྲིད་ཞིག་བཤད་ཡོད། དེ་རིང་གནས་ཚུལ་དེ་ཚོ་ད་ཡིན་ན་དེ་གི་མཐོ་རིམ་འགོ་ཁྲིད་དེ་སུ་ཡིན་མིན་དེ་རིང་ཡང་བས་གསལ་བོ་གལ་ཅིག་མི་འདུག་རོ། ད་དེ་ཡང་ཚོ་ག་ཟེར་དེ་ད་ཨ་རི་ལ་དེ་འདྲ་གང་ལྟར་ད་ཅིག་སྔོན་འགྲོའི་གང་ལྟར་བས་ད་ཅིག་ད་ཁོ་གནས་ཚུལ་ར་ར་བ། འོ་དེ་ར་བརྟེན་བྱས་ད་ཨ་རི་གི་ནས་ད་ཕར་ཡུཀ་རེན་ལ་ཉེན་བརྡ་བཏང་ཟེར། ད་ཉེན་བརྡ་ག་རེ་བཏང་ཟེར་ད་གང་ལྟར་དེ་འདྲས་ཀྱི་མཚོན་ཆ་ཞེད་སྣང་ཚ་བོ་ཞིག་གང་ལྟར་གཡུག་གི་རེད་ཤག་ཟེར། དེ་ལ་གཞིགས་བྱས་གྲ་སྒྲིག་ག་རེ་བྱེད་འོས་འདུག་ཨ་ནི་འཆར་གཞི་ག་རེ་བཏིང་གི་ཡིན་མིན་གང་ལ་གང་ལྟར་བས་ཨ་རི་གི་ནས་ནི་ཡུཀ་རེན་ལ་དེ་འདྲས་གང་ལྟར་བས་ད་ཅིག་སྔོན་བརྡ་བཟོ་རེ་བཏང་ཡོང་དེ་འདྲས་གནས་ཚུལ་ཅིག་དེང་དུས་ཡིན་ན་གང་ལྟར་ཨ་རི་གི་དེ་འདྲས་གང་ལྟར་ཅིག་རག་སོང་ཟེར་གང་ལྟར་བས་ད་ཅིག་གསལ་བསྒྲགས་རོགས་བྱས་ནས་དེའི་སྒང་ལ་ད་དེ་ག་ཟེར་ར་ཤི་ཡ་དེ་འདྲས་གང་ལྟར་བས་སྔོན་འགྲོའི་གང་ལྟར་ད་གང་སྔོན་ལ་དེ་གང་ལྟར་ད་བརྡ་བཟོ་རེ་བཏང་ཡོང་ཡང་དེ་འདྲས་གང་ལྟར་བས་གསལ་བསྒྲགས་བཟོ་རེ་ཅིག་གལ་ཅིག་ཕྱིན་རོགས། དེར་སོང་ད་དེ་འདྲའི་ངའི་གནས་ཚུལ་དེ་རོགས་ཅིག་བཏང་མི་ཐུང་དེ་དང་ཚོ་རྗེས་ལ་ལྟ་ཡི་རོགས་ཅིག་ཆ་དེ། འོ་ལགས་སོ། ད་དེ་རིང་ཕལ་ཆེར་དང་དུ་ཁ་གསལ་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་ཕྱི་ད་དེ་མཉམ་དེང་དེ་དང་གཙོ་ད་བརྙན་ཐུང་གི་ད་གནད་དོན་གཉིས་པ་དེ་ག་རེ་སྐོར་ད་དེ་ད་ལྟའི་ཆ་ལ་ཕེབས་དང་གཙོ་ཨི་ཟི་རལ་དང་ད་ལྟ་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་ལ་འགྲོ་གི་འདུག་གཉིས་སྐོར་ལ་ཅིག་ཆགས་བསྡད་འདུག་དེ་ཕྱི་ད་ད་ལྟའི་ཆ་ལ་ཕེབས་དང་གཙོ་ཨི་ཟི་རལ་དང་ད་ལྟ་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་སང་གཙོ་གནས་ཚུལ་གསར་པ་གི་བཟོ་ར་ཡིན་ནམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་ལ་དེ་ག་ད་དེ། ད་མདང་དགོང་རང་དུ་དེ་སྤྱི་ཟླ་11་དེ་ད་ཚེས་21་ཉིན་ཚོ་ལ་ད་འཛམ་གླིང་རྒྱལ་སྤྱིའི་དེ་ད་ཅིག་ཁྲིམས་ཁང་གལ་ཆེ་ཤོས་བ་ད་ང་ཚོ་དེ་ International དེ་ད་ Criminal Court ལབ་མཁན་དེ་རིགས་ག་ད་ཁྲིམས་ཁང་ཅིག་རེད་བ། འོ་དེ་གི་ཁྲིམས་ཁང་དེ་ངོས་ནས་ད་ད་གི་དེ་རིང་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་དང་ད་ཨི་ཟི་རལ་གྱི་དེ་རིང་ད་ཅིག་ཕེབས་བཞག་རྒྱུ་དེ་བདེ་སྲུང་བཀའ་བློན་ད་ཡོ་ཧོབ་ག་ལི་རེད་བ། འོ་དེ་གི་མི་གལ་ཆེ་གཉིས་དང་ད་ཅིག་ཟིན་དགོས་པའི་དེ་རིགས་ག་ད་པའི་བཀའ་ཞིག་བཏང་ཚར་ཤག་ཨ་ནི་དེ་ཁོ་གཉིས་ཙམ་མ་ཡིན་པ་དེ་ཡིན་ཙང་ཚོ་དེ་ཧ་མ་སི་དེ་རེད་ད་མཐོ་རིམ་གྱི་འགོ་ཁྲིད་དེ་ད་ཁ་ས་དེ་མོ་མ་དེབ་ལབ་མཁན་རེད་བ། འོ་ཁོ་ཚོ་གསུམ་ག་ད་ཅིག་ཟིན་དགོས་པའི་དེ་རིགས་ག་ད་པའི་བཀའ་དེ་སང་ད་ཅིག་ཛ་དྲག་པོ་ཡང་དེ་སང་ད་བཀའ་ཞེད་སྣང་ཚ་བོ་ཞིག་ག་ད་ཅིག་བཏང་ད་དེ་ད་ང་ཚོ་བཀའ་བཏང་ད་ད་སྔོན་མ་ད་ང་ཚོ་ཁ་ས་དེ་དེ་གི་ཁྲིམས་ཁང་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་ཟིན་དགོས་དེ་རིགས་ག་ད་བཀའ་ཅིག་བཏང་པ། འོ་དེ་ན་ད་ག་ད་ཁོ་ཚོ་གསུམ་ཟིན་དགོས་དེ་རིགས་ག་ད་པའི་བཀའ་ཅིག་ག་ད་ཅིག་བཏང་ཤག་དེ་རིགས་སྐད་བཏང་ཙམ་མ་ཡིན་པ་ད་གང་ལྟར་དེ་བཀའ་བཏང་ངས་རྒྱབ་ལོགས་ལ་རྒྱུ་མཚན་དང་ད་བས་ད་ཅིག་ཁ་ལོ་ད་ཅིག་ཁ་ལོ་ད་ཅིག་བཀའ་བཏང་གི་གང་ལྟར་བས་ད་ཅིག་དམིགས་ཡུལ་ཚང་མ་ས་ཡོད་ས་རྐྱང་ཡིན་ལ་ད་དེ་ཡང་རྡོག་རྡོག་ད་ག་སེ་བས་ད་ཅིག་ཀྱག་ཀྱག་བྱས་ནས་བཀའ་བཏང་རྒྱུ་དེར་གལ་མ་ཡིན་པ་དེ་ལས་ལྡོག་སྟེ་ངའི་གནས་ཚུལ་ད་གང་ལྟར་ད་ལས་ད་ལྟ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གྱི་གང་ལྟར་ད་ཅིག་དམག་འཐབ་དེ་ནང་ལ་ཨ་ནི་ད་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་དང་ཨ་ནི་ཨི་ཟི་རལ་གྱི་བདེ་སྲུང་བཀའ་བློན་ཟུར་པ་ད་ལྟ་ཡོ་ཧབ་ག་ལི་གཉིས་ཀྱི་ངོས་ནས་ངའི་གནས་ཚུལ་གང་ལྟར་རྒྱལ་སྤྱིའི་ཁྲིམས་དང་འགལ་གང་ལྟར་བས་ད་ཅིག་མི་མང་མང་པོ་གི་གང་ལྟར་ད་ཅིག་སྲོག་ལ་དཀའ་ངལ་སྤྲད་སོང་ར་གང་ལྟར་བས་དེ་ད་གནས་ཚུལ་མང་པོ་ཞིག་གང་ལྟར་བཀྱག་ཤག་རོ། འོ་དེ་ལ་གཞིགས་བྱས་ཨ་ནི་ད་གང་ལྟར་ད་ལས་གང་ལྟར་ད་ཅིག་བཀའ་དེ་བཏང་ཨ་རེད་ལ་དེ་རེད་གང་ལྟར་བས་འགྲེལ་བཤད་འདྲ་བོ་ཞིག་གང་ལྟར་ཅིག་བྱས་འདུག་ཨ་ནི་དེ་འདྲའི་འགྲེལ་བཤད་བྱས་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་བར་དུ་ད་ཅིག་ཨི་ཟི་རལ་ངོས་ནས་ཕར་ད་ཅིག་གྷ་ཟ་ལ་དམག་རྒྱག་དེ་གང་ལ་ད་ཅིག་ད་རྒྱུ་མཚན་ད་མང་པོ་སྤྲད་ཡོད་རེད་བ། གང་ལྟར་ཨི་ཟི་རལ་ཁོ་རང་སྲུང་སྐྱོབ་བྱས་སོང་ར་ཨ་ནི་ཨི་ཟི་རལ་མི་མང་སྲུང་སྐྱོབ་བྱས་སོང་ད་བས་ད་ཅིག་བཙན་འཛུལ་བྱས་སོང་རྒྱུ་མཚན་མང་པོ་སྤྲད་སོང་། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་ཅིག་རྒྱལ་སྤྱིའི་ཁྲིམས་དང་འགལ་གྱི་མེད་པའི་གང་ལྟར་བས་ད་འགྲེལ་བཤད་ད་མང་པོ་རྒྱག་གི་ཡིན་ན་གང་ལྟར་དེ་ཚོ་འགྲེལ་བཤད་ནང་ལ་ཁ་ལོ་ཏང་སོ་བ་དེ་གཞི་རྩ་ཡི་འགྲེལ་བཤད་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་ཁྲིམས་དང་མཐུན་པའི་འགྲེལ་བཤད་ཅིག་རྩ་བ་ཉིད་གང་ལྟར་ཅིག་མི་འདུག་ཟེར་བ། འོ་དེ་ལ་གཞིགས་བྱས་ནས་མདང་དགོང་གང་ལྟར་ད་ཅིག་བཀའ་དེ་བཏང་ཨ་རེད་ལ་དེ་རེད་གང་ལྟར་བས་འགྲེལ་བཤད་འདྲ་བོ་ཅིག་བྱས་ཏེ། ཨ་ནི་དེ་ནོག་ཁ་ཟེར་ཏེ་ད་ལྟ་དེའི་འགྲེལ་བརྗོད་བྱས་ཙམ་མ་ཡིན་པ་ད་གང་ལྟར་དེ་ད་ལྟ་ཁྲིམས་ཁང་དེ་ནང་ལ་འོ་ཁྲིམས་ཁང་དེ་ལ་གང་ལྟར་བས་རྩིས་ཉེས་གང་ལྟར་ད་རྒྱལ་ཁབ་སུ་གི་ནང་གང་ལྟར་ད་ཅིག་ད་ལྟ་དེ་གི་མི་གསུམ་དེ་སླེབས་ན་ཨ་ནི་ཟིན་མེད་གང་ལྟར་བས་བཀའ་ཅིག་གང་ལྟར་བཏང་རེད་བ། འོ་དེ་བཀའ་བཏང་ང་ན་ཕལ་ཆེར་ང་ཚོ་ཡུ་རོབ་ཀྱི་ནང་ལ་ཡོད་རྒྱུ་རྒྱལ་ཁབ་ཕལ་ཆེར་ཧྥ་རན་སི་དེ་ཚོ་ངོས་ནས་ད་ཅིག་ཟིན་མེད་ཡིན་པའི་དེ་རེད་གང་ལྟར་བས་ཡང་གསལ་ར་དེར་བྱས་ཡོད་དེ་རེད་གང་ལྟར་ད་གནས་ཚུལ་འདྲ་བོ་ཅིག་ཐོན་བསྡད་ཡོད། ཨ་ནི་ད་དེ་ད་དང་པོ་དེ་དང་གཙོ་རྒྱལ་སྤྱིའི་གི་ཁྲིམས་ཁང་དེ་རེད་གང་ལྟར་བས་ད་ཅིག་ཐག་གཅོད་བྱས་དེ་སྒང་ལ་ཨ་ནི་ད་ཨ་རི་གི་དེ་རེད་དང་གཙོ་མཐོ་རིམ་དཔོན་རིགས་མང་པོ་དེ་ལ་ད་སྐྱོན་བརྗོད་ཤུགས་ཆེ་བྱས་སོང་། ཨ་ནི་སྐྱོན་བརྗོད་བྱས་ཙམ་མ་ཡིན་པ་ད་ང་ཚོ་དེ་ཨ་རི་གི་ནང་ལ་ཡོད་རྒྱུ་དེ་རེད་ད་ཅིག་སྤྱི་མཐུན་ཚོགས་པ་དེ་རེད་ད་མཐོ་རིམ་གྱི་མི་གལ་ཆེ་དང་ཁ་ཟེར་དེ་ད་ཁོ་རང་གི་མིང་བྲིས་པ་ཅིག་རེད་བ། ད་གང་ལྟར་ཁོ་རང་ངོས་ནས་ཕའི་བསམ་ཚུལ་གལ་ཆེ་ལ་ག་ལེ་ད་གང་ལྟར་ཨ་རི་གི་ངོས་ནས་ཨ་འདི་གི་ཁྲིམས་ཁང་དང་ད་པའི་དཔལ་འབྱོར་གྱི་ཉེས་པ་བཏང་གི་ཡོད་ཡང་དེ་འདྲ་གང་ལྟར་བས་ད་ཅིག་བསམ་ཚུལ་འདྲ་བོ་ཅིག་གང་ལྟར་ཅིག་སླེབས་ཏེ། ཨ་ནི་དེ་ནི་ད་ཁ་ཟེར་དེ་ད་དང་པོ་ད་ཁྲིམས་ཁང་དེ་རིགས་གང་ལྟར་ཐག་གཅོད་བྱས་དང་ད་དེ་ཨི་ཟི་རལ་སྲིད་བློན་ནེ་ཐན་ཡ་ཧུ་ངོས་ནས་རྩ་བ་ཉིད་ཁས་ལེན་བྱས་ཡོད་མ་ཁས་ལེན་བྱས་ཚབ་ལ་དེ་གང་ལྟར་བས་དེ་ཞོ་ཞིག་ད་བས་དེ་ནོར་འཁྲུལ་ནོར་འཁྲུལ་ཙམ་མ་དེ་གང་ལྟར་ཅིག་ཨི་ཟི་རལ་གྱི་མི་མང་དང་ནི་ཨི་ཟི་རལ་ལ་གང་ལྟར་བས་ད་ཅིག་མཐོང་ཆུང་ཡང་མ་གང་ལྟར་བས་ད་ཅིག་དབྱེ་འབྱེད་བྱས་ཐོག་ནས་གང་ལྟར་བས་ད་ཅིག་ཐག་གཅོད་བྱེད་རྒྱུ་རེད་ལ་དེ་རིགས་གང་ལྟར་བས་ད་ཅིག་འགྲེལ་བཤད་དེ་རིགས་གང་ལྟར་བས་ད་ཅིག་འགྲེལ་བཤད་འདྲ་བོ་ཅིག་བརྒྱབ་སྟེ། འོ་ལགས་སོ། ད་དེ་རིང་ཕལ་ཆེར་དང་ཁ་ཟེར་དེ་ད་ལྟ་ར་ཤི་ཡ་ཡུཀ་རེན་དམག་དེ་སྐོར་ལ་ཡིན་ནམ་དེང་ད་དང་གཙོ་ཨི་ཟི་རལ་དང་ད་ལྟ་དེ་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་དེ་རུ། དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་ནང་སོན་དེ་འདྲའི་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་བཟོས་སོན་ཚང་མ་ཅིག་གཟིགས་རོགས་བྱེད། དེ་ཕྱི་ད་ཡིན་དེ་ཡིན་དེ་ད་ཁ་ཟེར་དེ་ངའི་བརྙན་ཐུང་དེ་གལ་སྲིད་ཡག་པོ་ར་མཐོང་ཡོད་ན་ཨ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ངས་ད་ཕར་ཚུར་གང་མང་བརྒྱུད་སྐུལ་བྱས། ཨ་ནི་བརྒྱུད་སྐུལ་བྱས་ཙམ་མ་ཨ་ནི་དགའ་རྟགས་དང་དེ་ཁ་ཟེར་མཆན་དུ་བྲིས་ཐུབ་པའི་ངས་ཚང་མ་ལ་དེ་ལས་ད་ཅིག་རེ་སྐུལ་ཅིག་གང་ལྟར་ཞུ་ཡིན། ལགས་སོ། ཨ་ནི་ང་ཚོ་ཡང་སང་ཉིན་ནང་ནས་ག་ལེ་ག་ལེ་མཇལ་ཡོང་།